This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་3་དང་། ཕྱི་ལོ་2018་ལོའི་ཕྱི་ཟླ་ལྔ་པའི་ཚེས་18་རེས་གཟའ་པ་སངས་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ལག་རྩལ་བ་David Dobler། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཁས་དབང་ཕོལ་ཨེག་མར་རྣམ་གཉིས་བརྙན་འཕྲིན་ཐོག་ཀུན་ཁྱབ་བྱམས་བརྩེའི་ཕྱོགས་སུ་བསྐྱོད་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་རྒྱུ་སོགས་ཀྱི་གནས་ཚུལ་དང་། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སྒྲོལ་མ་དབྱངས་ཅན་ལགས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོར་བསྐྱར་འདེམས་བྱུང་བ་དང་རྒྱུན་ལས་འཕོ་འགྱུར་བྱུང་བའི་སྐོར་གྱི་གནས་ཚུལ་ཞིག་དང་། ས་ག་ཟླ་བའི་ཉིན་ཁེ་ན་ཌའི་བོད་མི་ཚོས་རྒྱལ་བའི་བཀའ་དང་བསྟན་བཅོས་ལྗགས་ཀློག་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ནས་ལོ་23་འཁོར་བའི་ཉིན་མོར། ཡུ་རོབ་དང་ཨ་རིའི་གྲོང་ཁྱེར་ཁག་གི་རྒྱ་ནག་གཞུང་ཚབ་ཁང་ཁག་ཏུ་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་གནང་བའི་སྐོར་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བོད་ཀྱི་འགྲེམས་སྟོན་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་སྐུ་པར་དང་བོད་སྐོར་བྱང་ཨ་མི་རི་ཀའི་ནང་གི་སྐོར་སྐྱོད་འགྲེམས་སྟོན་དེ་མཇུག་སྒྲིལ་གནང་ཡོད་པའི་སྐོར། གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་མང་ཚོགས་དང་ཆབ་སྲིད་ཚོགས་པ་ཁག་གིས་མངའ་ཁུལ་དེ་རྒྱ་གར་གཞུང་གིས་ཐད་ཀའི་འཛིན་སྐྱོང་བྱེད་པའི་ས་གནས་ཤིག་བཟོ་དགོས་པའི་འབོད་སྐུལ་ཞུས་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན། མཇུག་ཏུ་རྒྱ་ནག་དང་ཧོང་ཀོང་། ཐེ་ཝན་བཅས་ཀྱི་ལེ་ཚན་བཅས་གསར་འགྱུར་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐོག་མར་དེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཁས་དབང་ཕོལ་ཨེག་མན་རྣམ་གཉིས་བརྙན་འཕྲིན་ཐོག་ཀུན་ཁྱབ་བྱམས་བརྩེའི་ཕྱོགས་སུ་བསྐྱོད་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་རྒྱུའི་གནས་ཚུལ་འདུག་དེ་ཡང་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་དེ་རིང་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཌོག་ཊར་ཕོལ་ཨེག་མན་རྣམ་གཉིས་ཀྱིས་རྒྱ་གར་གྱི་བཞུགས་གནས་ཕོ་བྲང་རྡ་རམ་ས་ལ་དང་ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡའི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ཁག་གཉིས་ནས་དུས་གཅིག་ཏུ་བརྙན་འཕྲིན་ཐོག་ཀུན་ཁྱབ་བྱམས་བརྩེའི་ཕྱོགས་སུ་བསྐྱོད་རྒྱུའི་སྐོར་ཐད་ཀའི་བགྲོ་གླེང་སྩལ་གནང་མཛད་རྒྱུ་ཡིན་པ་དང་། བགྲོ་གླེང་སྐབས་དེར་ཁ་ལི་ཧྥོ་ནི་ཡར་བརྙན་འཕྲིན་གཟིགས་མཁན་ནང་ནས་བཀའ་འདྲི་ཞུས་པར་བཀའ་ལན་ཡང་སྩལ་གནང་རྒྱུ་དང་། བགྲོ་གླེང་དེ་དོ་ནུབ་ཁ་ལི་ཧྥོ་ནི་ཡའི་ཆུ་ཚོད་7་པ་ནས་9་པ་ཙམ་གྱི་བར་དུ་གནང་རྒྱུ་ཡིན་པ་རེད་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་དུ་འཛམ་གླིང་ནང་སྙན་གྲགས་ཆེ་བའི་སེམས་ཁམས་རིག་པ་བ་ཌོག་ཊར་ཕོལ་ཨེག་མན་རྣམ་གཉིས་ཀྱིས་བརྙན་འཕྲིན་བརྒྱུད་དེ་ཀུན་ཁྱབ་བྱམས་བརྩེའི་ཕྱོགས་སུ་བསྐྱོད་རྒྱུའི་བརྗོད་གཞིའི་བགྲོ་གླེང་གི་ལས་རིམ་གོ་སྒྲིག་གནང་མཁན་ཨ་རིའི་ཁ་ལི་ཧྥོ་ནི་ཡར་རྟེན་གཞི་བྱས་པའི་བོད་ཀྱི་ཁང་པའི་འགན་འཛིན་ར་ཝི་ཝར་མ་ལགས་ཀྱིས་ཉེ་ཆར་འདི་ག་རླུང་འཕྲིན་ཁང་གི་ལས་བྱེད་བཀྲ་ཤིས་དབང་ཕྱུག་ལགས་སུ་ངོ་སྤྲོད་གནང་ཡག་ལ། Paul Ekman and I, we have been working on this topic for six years now. So Paul Ekman and His Holiness. ཕོལ་ཨེག་མན་ལགས་ངེད་གཉིས་ཀྱིས་བརྗོད་གཞི་འདིའི་ཐོག་དུས་ཡུན་ལོ་6་རིང་ལས་ཀ་བྱས་པ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕོལ་ཨེག་མན་རྣམ་གཉིས་ཀྱིས་2012་ལོར་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་བགྲོ་གླེང་སྩལ་གནང་མཛད་པའི་སྐབས་ལ། བཀའ་སློབ་སྩལ་བ་ནས་པར་ལེན་ཞུ་རྒྱུའི་གོ་སྐབས་ཀྱང་ཐོབ་བྱུང་ལ། དེའི་རྗེས་སུ་ཌོག་ཊར་ཕོལ་ཨེག་མན་ལགས་ཀྱིས་བཀའ་སློབ་ཀྱི་ཉིང་ཁུ་ཚང་བའི་གནད་དོན་གྱི་ཕྱག་དེབ་ཅིག་བྲིས་གནང་ཡོད་པ་དང་། དེ་ནས་བཟུང་ད་ལྟ་བར་དུ་འཛམ་གླིང་ནང་འགྱུར་བ་མང་པོ་ཕྱིན་ཡོད། ངའི་བསམ་པར་2012་ཀྱི་བགྲོ་གླེང་གནང་པའི་ནང་དོན་ལ་བསྐྱར་ཞིབ་ཀྱི་ལས་རིམ་ཞིག་བྱུང་ན་བསམ་ནས་ཐབས་ཤེས་བྱས་པ་ཡིན་གསུངས་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཌོག་ཊར་ཕོལ་ཨེག་མན་རྣམ་གཉིས་ཀྱི་བརྙན་འཕྲིན་བགྲོ་གླེང་དེ་ཧ་ལམ་ཆུ་ཚོད་3་གྱི་རྗེས་སུ་དབུ་འཛུགས་གནང་རྒྱུ་ཡིན་པའི་གནས་ཚུལ་འདུག། རྒྱ་གར་ནང་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གུང་ཁྲན་ཏང་གཞུང་གིས་བཙན་ཉར་བྱས་ནས་ལོ་ངོ་ ལོ་23་སོང་བའི་སྐོར་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བའི་གནས་ཚུལ་རྒྱ་གར་གྱི་The Telegraph་ཞེས་པའི་གསར་ཤོག་ནང་བཀོད་གནང་ཡོད་འདུག་གོང་ཞུས་ལས་འགུལ་དང་འབྲེལ་བའི་སྐོར་རྒྱ་གར་རྡོ་རྗེ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་བྷོ་ཊི་ཡ་ལགས་ཀྱིས་གསར་འགོད་པར་ལས་འགུལ་འདིའི་སྐོར་འདི་ལྟར་འགྲེལ་བརྗོད་གནང་འདུག་ཕྱི་ལོ་1995་ཕྱི་ཟླ་5་པའི་ཚེས་17་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་11་པའི་ཡང་སྲིད་དུ་ངོས་འཛིན་མཛད་ནས་ཉིན་གྲངས་གསུམ་སོང་བའི་རྗེས། རྒྱ་ནག་གི་དབང་འཛིན་པ་ཚོས་དགུང་གྲངས་6་ལ་ཕེབས་པ་གང་ཉིད་བཙན་ཁྲིད་བྱས་ཡོད་པ་རེད་ཅེས་གསུངས་འདུག་ཡང་ཁོང་གིས། ང་ཚོས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་སྐོར་འཛམ་གླིང་གི་མི་མང་ལ་བསྐྱར་དུ་དྲན་སྐུལ་བྱེད་ཀྱི་ཡོད། ང་ཚོས་གང་ཉིད་ཀྱི་གནས་སྟངས་སྐོར་རེ་བ་བརླག་མེད་ཅེས་གསུངས་འདུག་ཡང་བསྟན་འཛིན་བྷོ་ཊི་ཡ་ལགས་ཀྱིས། ང་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་རྟོག་འོག་རྒྱལ་སྤྱིའི་ཚོགས་པ་ཁག་གིས་པཎ་ཆེན་རིན་པོ་ཆེ་མཆོག་དང་གང་ཉིད་ཀྱི་སྐུ་འཁོར་ནང་མི་རྣམས་མཇལ་འཕྲད་བྱེད་བཅུག་དགོས་པ་མ་ཟད། གང་ཉིད་གློད་གྲོལ་གཏོང་དགོས་པའི་དགོས་འདུན་འདོན་གྱི་ཡོད་ཅེས་བརྗོད་འདུག་དེ་བཞིན་རྡོ་རྗེ་གླིང་ས་གནས་བུད་མེད་ལྷན་ཚོགས་ཀྱིས་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་ཟུར་པ་བྱ་བྲལ་རིན་པོ་ཆེ་མཆོག་ཀྱང་རྒྱའི་བཙོན་འོག་ནས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་23་འཁོར་བའི་ཉིན། བལ་ཡུལ་སྤོག་ར་བྱམས་པ་གླིང་གཞིས་ཆགས་སུ་མར་མེའི་ཁྲོམ་སྐོར་གནང་ནས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་བའི་རེ་འབོད་གནང་ཡོད་པའི་གནས་ཚུལ་འདུག་དེ་ཡང་ཕྱི་ཚེས་17་ཉིན་མོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་འདི་གར་གནས་ཚུལ་བཏང་བར་གཞིགས་ན། སྤྱི་ཟླ་5་པའི་ཚེས་17་ཉིན་མོར་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་ཉིན་མོ་ཡིན་སྟབས། བལ་ཡུལ་ནང་ཡོད་པའི་བལ་ཡུལ་སྤོག་ར་བློ་གྲོས་བྱམས་པ་གླིང་བོད་པའི་གཞིས་ཆགས་སུ་ཉིན་མོ་དེ་དང་སྟབས་བསྟུན་ནས་བློ་གྲོས་བྱམས་པ་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གིས་གཞིས་ཆགས་ཀྱི་བོད་མི་མང་ཚོགས་100་ཡས་མས་ཤིག་འདུ་འཛོམས་ཐོག་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་ནས་སྐུ་པར་མདུན་དུ་མཆོད་པ་ཕུལ་བ་དང་མཆོད་མེ་ཕུལ་ནས་མཇལ་དར་བསྒྲོན་པ་དང་ཆབས་ཅིག་དགོང་དྲོའི་མཚམས་སུ་མི་མང་གིས་ལག་ཏུ་མར་མེ་བཟུང་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཅེས་ཚིགས་བཅད་སྐྱོར་ནས་མར་མེའི་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད་འདུག་གནས་ཚུལ་དེའི་སྐོར་བློ་གྲོས་བྱམས་པ་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱམས་པ་ཐུབ་བསྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་གསུང་ཡག་ལ། དེ་རིང་ཕྱི་ཟླ་5་པའི་ཏ་རིག་17་ཉིན་མོ་ཨ་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ཕ་མ་གཉིས་སྤུན་མཆེད་དང་བཅས་པ་ཚང་མ་ད་དགྲ་བོ་རྒྱ་དམར་གྱིས་འཛིན་བཟུང་བྱས་པའི་ཉིན་མོ་རེད། ཨ་ནི་དེ་རིང་ང་ཚོས་ལས་འགུལ་ག་རེ་སྤེལ་ཡོད་ཟེར་ན། ཁོང་གིས་གསུང་ཡག་ལ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་དང་བཅས་པ་1995་ལོའི་ཕྱི་ཟླ་5་པའི་ཚེས་17་ཉིན་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བ་སོང་ཙང་། དེ་རིང་མི་མང་ཧ་ལམ་100་ཡས་མས་མཉམ་འཛོམས་བྱས་ནས་རྒྱ་ནག་གཞུང་གི་བྱེད་སྟངས་ལ་བློ་ཕམ་དང་ཆུང་སྲིད་རིན་པོ་ཆེའི་གནས་ཚུལ་ཁ་གསལ་གོ་ཐོས་མེད་པའི་སེམས་སྡུག་དང་ཆུང་སྲིད་རིན་པོ་ཆེ་ག་དུས་ཞལ་མཇལ་ནས་ཐུབ་ཡོང་བསམ་ནས་བསྡད་མཁན་གྱི་དད་ལྡན་མང་ཚོགས་ཤིག་ཡིན་པས་བྱམས་པ་གླིང་ས་གནས་བཀའ་འགྱུར་ལྷ་ཁང་གི་མདུན་དུ་འདུ་འཛོམས་དང་རྒྱ་ནག་གཞུང་གི་གང་མགྱོགས་གློད་གྲོལ་ཡོང་བའི་རེ་སྐུལ་དང་མར་མེའི་ཁྲོམ་སྐོར་གྱི་ལས་འགུལ་སྤེལ་གྱི་ཡོད་ཅེས་གསུངས་བཞག་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་བཞུགས་སྒར་རྡ་རམ་ས་ལའི་ས་རཱ་མཐོ་སློབ་ཀྱི་ཚོགས་ཁང་ནང་ཕྱི་ཚེས་11་ནས་ཕྱི་ཚེས་16་བར་ཉིན་གྲངས་དྲུག་རིང་གནང་ཡོད་ཅིང་། ད་ཐེངས་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་དེར་ཚོགས་མི་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་རྒྱུས་གཙོས་གྲོས་ཆོད་ཁག་ཅིག་སྣོལ་འཇོག་དང་། རྒྱུན་ལས་གསར་པ་འོས་འདེམས་གནང་བའི་ནང་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཚོགས་གཙོར་བསྐྱར་འདེམས་བྱུང་ཡོད་འདུག་དེའི་སྐོར་གནས་ཚུལ་ཞིབ་ཕྲ་ང་ཚོའི་བཞུགས་སྒར་གྱི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་ཐོག་སྒྲོལ་མ་དབྱངས་ཅན་ལགས་སླར་ཡང་སྐབས་12་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལ་འདེམས་ཐོན་བྱུང་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་ཕྱི་ལོ་2018་ཕྱི་ཟླ་5་པ་ཚེས་11་ནས་16་བར། རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད་པ་དང་། ཕྱི་ཚེས་16་སྟེ་ཚོགས་ཆེན་གྱི་ཉིན་མཐའ་མ། སྐབས་12་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་པ་11་འོས་འདེམས་དང་། སྒྲོལ་མ་དབྱངས་ཅན་ལགས་སླར་ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོར་འདེམས་ཐོན་བྱུང་ཡོད་པ་རེད། དེ་ནས་ཚོགས་གཙོ་དེ་རེད། ཚོགས་གཙོའི་འོས་གཞི་པད་མ་ལགས་དང་སྒྲོལ་མ་དབྱངས་ཅན་ལགས་གཉིས་རེད། དེ་ནས་ད་ལྟ་པད་མ་ལགས་ལ་ཡ་འོས་གྲངས་35་དང་སྒྲོལ་མ་དབྱངས་ཅན་ལགས་ལ་ཡ་འོས་གྲངས་137་བྱས་ནས་ཨ་ནི་ཚོགས་གཙོ་དེ་སྒྲོལ་མ་དབྱངས་ཅན་ལགས་འོས་འདེམས་བྱུང་སོང་ཟེར་ནས་ཞུ་བ་ཡིན། སླར་ཡང་འདེམས་ཐོན་བྱུང་བ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཚོགས་གཙོ་གསར་པ་ཡི་ངོས་ནས་གཏམ་བཤད་སྐབས། ཁྱེད་རང་ཚོས་ང་ལ་ཡིད་ཆེས་གནང་བ་དེ། ངས་ནམ་ཡང་གཡང་ལ་གཡུག་གི་མ་རེད་ཅེས་འདི་འདྲ་ཞིག་གསུངས་སོང་། ད་ཡིན་ནའི་ད་མི་མང་གི་ག་རེ་ཟེར་རེད། མི་མང་ཤུགས་ཆེ་ཅིག་ཞུ་གི་ཡིན། ད་ཚང་མ་ཞུ་གི་མེད། ཅིག་ཡིད་ཆེས་རེ་བྱས་བྱས་ནས་ལས་ཀ་བྱས་པ་དེ་གས་ཁྱེད་རང་ཚོས་ཀྱི་ངོས་འཛིན་རེ་ཅིག་གནང་བྱས་ནས་བསྐྱར་དུ་ངའི་མིང་བླུགས་པ་རེད། དེ་བཀའ་དྲིན་ཆེན་པོ་རེད། ངས་ཁྱེད་རང་ཚོ་གཡང་ལ་གཡུག་གི་མ་རེད། སོ་སོའི་ལོ་ཆེན་པོ་སླེབས་པའི་ནས་ག་རེ་སླེབས་ཀྱི་རེད་ཡ། སོ་སོའི་གི་དཔུང་པའི་སྒང་ལ་འགན་ཡོད་པ་དེ་ངས་100%་ག་པར་ཡིན་ནའི་རྔམ་ཚིག་ག་པར་ཡིན་ནའི་ཕྱིན་བྱས་ནས་དེ་དོན་དག་འགྲུབ་པ་ཅིག་གཙོ་བོ་ནི་ང་རང་ཚོའི་བུད་མེད་ལྷན་ཚོགས་ཀྱི་ད་སྒྲིག་འཛུགས་དེ་རེད། ཚོགས་མི་དེ་གས་རེད། དེ་གས་ཀྱི་བློ་ཁེངས་པ་ཅིག་དགོས་རེད། གཉིས་ནས་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བསམ་བློ་བཏང་བསྡད་ཀྱི་རེད། ཐེངས་འདིར་གསར་དུ་འདེམས་ཐོན་བྱུང་བའི་རྒྱུན་ལས་གཞན། ཚོགས་གཞོན་སྐལ་བཟང་གཡུ་སྒྲོན་དང་། དྲུང་ཆེ་ཚེ་རིང་ཆོས་སྒྲོན། བསྟན་འཛིན་སྒྲོལ་མ། སྒྲོལ་མ་ཚེ་རིང་། བདེ་ཆེན་སྒྲོལ་དཀར། ཚེ་རིང་གཡང་འཛོམས། བཀྲ་ཤིས་སྒྲོལ་མ། པད་མ། བསྟན་འཛིན་སྒྲོལ་མ། བཀྲ་ཤིས་ལྷ་མོ་བཅས་ཡིན་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཐོག་གྲོས་ཆོད་ག་རེ་བཞག་ཡོད་མེད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སུ་བཅར་འདྲི་ཞུས་པ། ཨ་ནི་གྲོས་གཞི་དོན་ཚན་གསུམ་པ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་སྐུ་ཕྱྭའི་སྐོར་རེད། ཨ་ནི་ད་ག་ནང་བཞིན་ད་རྒྱུན་དུ་ནས་རང་ང་རང་ཚོའི་གི་ག་རེ་ཟེར་རེད། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་མར་བཀའ་གནང་བའི་གི་དགོངས་གཞི་ནས་མ་འགལ་བ་ཅིག་བྱེད་དགོས་ཡ་ཅིག་ཡོད་རེད། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འགྲེལ་བརྗོད་གནང་བ་ལྟར་ན། གྲོས་ཆོད་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གལ་ཆེན་བརྩི་རྒྱུ་དང་། རྒྱུན་དུ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་༸གོང་ས་མཆོག་གི་བཀའ་དང་མ་འགལ་བ། ༸གོང་ས་མཆོག་གི་འཁྲུངས་སྐར་སྔར་ལས་རྒྱས་པ་སྲུང་བརྩི་ཞུ་རྒྱུ། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་། བཟང་སྤྱོད་གོང་འཕེལ་གཏོང་ཐབས། འདས་པའི་ལོ་ངོ་60ཙམ་གྱི་རིང་བོད་ནང་ཆོས་དང་རིག་གཞུང་དང་ཁོར་ཡུག་བཅས་པ། ཉམས་དམས་ཆེན་པོ་ཞིག་བཏང་དང་གཏོང་བཞིན་པ་དེ་བཀག་འགོག་གནང་ཐབས། བུད་མེད་ཀྱི་སྒྲིག་འཛུགས་སྲ་བརྟན་དང་། དབུས་ས་བར་གྱི་འབྲེལ་ལམ་གོང་མཐོར་གཏོང་ཐབས། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་འབད་བརྩོན་གནང་རྒྱུ། དེ་བཞིན་བཀའ་ཤག་གིས་བུད་མེད་སྒེར་ལངས་ཉིན་མོ་བོད་ཀྱི་བུད་མེད་ཀྱི་ཉིན་མོ་གཏན་འབེབས་གནང་བ་དེ་མོས་མཐུན་མེད་པ་སོགས་ཁྱོན་གྲོས་ཆོད་ཁག་10ཙམ་བཞག་ཡོད་འདུག་ཉིན་དྲུག་རིང་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཐོག་ས་གནས་ཁག་37ཙམ་གྱི་ནང་ཁྱོན་ཚོགས་མི་གྲངས་192ཙམ་ཚོགས་བཅར་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་བཞུགས་སྒར་གྱི་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭར་གཟིགས་ཞིབ་དང་འབྲེལ། བྱིས་སྒྲུང་གི་འགུལ་བརྙན་གཉིས་དབུ་འབྱེད་གནང་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་སྤེལ་གནང་འདུག་ཤེས་རིག་བཀའ་བློན་མཆོག་གིས་དབུ་འབྱེད་གནང་བའི་བྱིས་སྒྲུང་གི་འགུལ་བརྙན་གཅིག་ནི། ཨ་ཁུ་ཕག་པ་འདོན་ཐེངས་གསུམ་པ་དང་། འབྱོར་རྒྱལ་དང་དོན་གྲུབ་ཅེས་པའི་འགུལ་བརྙན་ཁག་གཉིས་དབུ་འབྱེད་གནང་ཡོད་འདུག་དེ་ནས་གོང་ཞུས་ཀྱི་འགུལ་བརྙན་ཁག་སློབ་ཕྲུག་རྣམ་པར་སྟོན་གནང་རྗེས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་སློབ་ཕྲུག་རྣམས་ལ་གོང་ཞུས་ཀྱི་འགུལ་བརྙན་དེ་ཇི་འདྲ་ཡོད་མེད་དྲི་རྩད་དང་། སློབ་ཕྲུག་རྣམས་ནས་དཔེ་དེབ་ཀློག་རྒྱུར་དོ་དབྱིངས་དང་གོམས་གཤིས་བཟོ་ཐབས་དང་། དེས་རྒྱལ་རབས་ལོ་རྒྱུས་དང་རིག་གཞུང་། ཚན་རིག་དང་འཛམ་གླིང་གི་གནས་ཚུལ་འདྲ་མིན་ཤེས་རྟོགས་ཐུབ་རྒྱུར་ཕན་ཐོགས་ཡོད་སྐོར་གསུངས་ཡོད་འདུག་གོང་ཞུས་ཕྲུ་གུའི་འགུལ་བརྙན་ཨ་ཁུ་ཕག་པ་དེ་བཟོ་འདོན་གནང་རྒྱུར་དངུལ་གྱི་མཐུན་རྐྱེན་དེ་ཨ་མི་རི་ཀའི་གཞུང་གི་USAID རོགས་ཚོགས་ནས་གནང་ཡོད་པ་དང་། དེ་འཇམ་དཔལ་ཨེ་ནི་མེ་ཤན་ཞེས་པའི་བརྙན་འཕྲིན་བཟོ་སྐྲུན་ལས་ཁང་དེས་བཟོས་གནང་ཡོད་འདུག་ཡང་འབྱོར་རྒྱལ་དང་དོན་གྲུབ་ཅེས་པའི་འགུལ་བརྙན་དེའི་འགྲོ་གྲོན་དེ་Global Affairs Canada ཐེབས་རྩ་ཚོགས་པས་རོགས་རམ་གནང་བ་ཞིག་དང་། དེ་བཟོ་འདོན་གནང་མཁན་དེ་Animatic Vibes Design ཞེས་པ་དང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་པའི་གློག་བརྙན་སྐད་སྒྱུར་ཚོགས་པ་གཉིས་ཐུན་མོང་ཐོག་བཟོས་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་སྙན་གྲགས་ཅན་གྱི་རྩོམ་པ་པོ་དང་སྒྱུ་རྩལ་བ་སོགས་བཅུ་ཕྲག་གིས་ལིའུ་ཞའོ་པའོ་ཡི་སྐུ་ཟླ་ལིའུ་ཞའ་རྒྱ་ནག་གི་རམ་ཁྱིམ་དུ་བཀག་ཉར་བྱས་པ་དེ་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་དེར་རྒྱ་ནག་ཕྱོགས་ནས་ཁས་ལེན་བྱེད་ཀྱི་མིན་ཞེས་ལན་འདེབས་བྱས་བཞག་རེས་གཟའ་ཕུར་བུའི་ཉིན་AP གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལིའུ་ཁང་གིས་རེས་གཟའ་ཕུར་བུའི་ཉིན་མོར་ལིའུ་ཞའ་ཕྱིར་འགྲུལ་བཞུད་བྱེད་པའི་ཐོབ་ཐང་གི་གནད་དོན་དེ་རྒྱ་ནག་གཞུང་གཅིག་པུར་ཐག་གཅོད་བྱེད་རྒྱུའི་དབང་ཆ་ཡོད་ལུགས་བརྗོད་ཡོད་པའི་སྐོར་བཀོད་འདུག་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལིའུ་ཁང་གིས་དེ་ནི་རྒྱ་ནག་གི་ཁྲིམས་འཛིན་བདག་དབང་གི་ཁྱབ་ཁོངས་ཤིག་རེད། ལིའུ་ཞའ་ཁོང་མོ་ནི་རྒྱ་ནག་གི་མི་སེར་ཞིག་ཡིན་ཙང་། ང་ཚོས་འབྲེལ་ཡོད་གནད་དོན་དེ་ང་ཚོའི་ཁྲིམས་ལུགས་ཀྱིས་གཏན་འབེབས་བྱས་པ་ལྟར་ཐག་གཅོད་བྱེད་ཀྱི་ཡིན་ལུགས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་གསུངས་ཡོད་པ་རེད། གཟའ་ལྷག་པའི་ཉིན་རྩོམ་སྒྲིག་པ་དང་སྒྱུ་རྩལ་བ་མའེ་ཁལ་ཅན་པེ་དང་ཕོལ་ཨོ་སི་ཊར། ཁེལ་ཧོ་སན་ནི། ལ་སོགས་པའི་གྲགས་ཅན་མི་སྣ་28ཀྱིས་བརྙན་ཐུང་ཞིག་ནང་ལིའུ་ཞའོ་ཡིས་རྩོམ་སྒྲིག་བྱས་པའི་སྙན་ངག་དུམ་བུ་ཟུར་འདོན་བྱས་ནས་ཀློག་བཞིན་དུ། རྒྱ་ནག་གཞུང་ལ་ཁོང་ཕྱི་རྒྱལ་དུ་སྨན་བཅོས་ཆེད་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། མི་སྣ་28ཀྱི་ཁོངས་སུ་རྩོམ་སྒྲིག་ཐོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བ་ཇེ་ཨེམ་ཁོ་ཚི་ལགས་དང་སྙན་གྲགས་ཆེ་བའི་ཕུ་ལི་ཙར་བྱ་དགའ་འབུལ་བཞེས་བྱུང་བ་བརྩམས་སྒྲུང་རྩོམ་པ་པོ་ཆར་པིན་ལགས། ཨ་རིའི་རྩོམ་པ་པོ་ཨོ་སི་ཊན་བཅས་ཀྱིས་རྒྱ་ནག་ནང་སྐྱེས་པའི་རྩོམ་སྒྲིག་པ་ཧུའུ་ཕིང་དང་མ་ཅན་སོགས་ཡོད་པ་རེད། བཟང་བཙོན་ནང་ཡོད་པའི་ལིའུ་ཞའོ་ཡི་གྲོགས་མོ་ཞིག་གིས་ཧྥ་རན་སི་གསར་འགྱུར་ལས་ཁང་ལ་གསུང་ཡ་བྱས་པ་ཡིན་ན། ལིའུ་ཞའོ་ཁོང་སྙིང་གི་ནད་པ་ཡིན་པ་དང་། ཁོང་གི་ལུས་སྟོབས་ཉམས་ཤིང་སེམས་སྡུག་གི་ན་ཚ་ཡོད་པའི་སྐོར་བཀོད་འདུག་ཁོང་གི་སྐུ་ཟླ་ལིའུ་ཞའོ་པའོ་དམ་པ་ནི་སྤྱི་ལོ་1989ལོའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་སློབ་ཕྲུག་གི་གཞི་རྒྱ་ཆེ་བའི་ལས་འགུལ་གྱི་དབུ་ཁྲིད་ཀྱི་གྲས་ཤིག་ཡིན་པ་དང་། ཁོང་ལོ་11གི་དུས་སྐབས་བཙོན་འཇུག་འོག་ན་ནིང་ལོར་འདས་གྲོངས་སུ་གྱུར་ཡོད་པ་དང་། ཁོང་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་བའི་བཙོན་ཁང་ནང་འདས་གྲོངས་ཕྱིན་པའི་མི་སྣ་ཐོག་མ་དེའང་ཡིན་པའི་གནས་ཚུལ་འདུག་རྒྱ་ནག་གིས་ཤར་ཏུར་ཀི་སི་ཐན་ནང་སློབ་གསོའི་བསྒྱུར་བཀོད་ར་བའི་ནང་སྤེལ་བའི་སྡུག་སྦྱོང་གི་རྣམ་པ་འདྲ་མིན་ནི། ཁ་ཆེའི་ཆོས་ལུགས་ལ་ཡིད་ཆེས་བྱེད་མ་དགོས་པ་དང་། རང་ཉིད་སོ་སོ་དང་ནང་མིར་སྐྱོན་བརྗོད་དང་། གུང་ཁྲན་ཏང་ལ་བཀའ་དྲིན་བསམ་ཤེས་བྱེད་བཅུག་གི་ཡོད་འདུག་གོང་ཞུས་ཀྱི་སྡུག་སྦྱོང་དེ་དག་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཙམ་མ་ཟད། མངའ་ཁུལ་དེའི་ཉེ་འཁྲིས་ཁྱིམ་མཚེས་ཀ་ཛག་རྒྱལ་ཁབ་ཀྱི་མི་སེར་ལའང་སྤེལ་བར། ཀ་ཛག་གི་མི་སེར་ཨོ་མིར་བི་ཀ་ལི་ཡིས། རང་རང་སོ་སོ་དང་སོ་སོའི་བསམ་བློ་དང་། རང་གི་མི་རིགས་ལ་སྐྱོན་བརྗོད་བྱས་ཏེ། སེམས་ནང་གནོན་ཤུགས་ཧ་ཅང་གི་ཆེན་པོ་འདུག་ཅེས་དང་། དེ་ཡང་མཚན་མོ་བསྟར་ཆགས་དང་དེ་ཡང་ཉི་མ་མ་ཤར་བར་རེད། ངོས་རང་གཉིད་ཡང་ཁུག་གི་མི་འདུག་བསམ་བློ་དེ་ངའི་སེམས་ནང་གཏན་དུ་བསྡད་ཀྱི་འདུག་ཅེས་མིག་ནས་མཆི་མ་བཏང་གིན་བརྗོད་ཡོད་འདུག་རྒྱ་ནག་གུང་ཁྲན་ཏང་གཞུང་གིས་ཤར་ཏུར་ཀི་སི་ཐན་ནང་ཡུ་གུར་མི་རིགས་རྣམས་བསམ་བློའི་བཅོས་བསྒྱུར་ར་བར་གཏོང་བའི་དམིགས་ཡུལ་ནི། ཁོང་ཚོའི་ཆབ་སྲིད་ཀྱི་བསམ་བློར་བཅོས་བསྒྱུར་དང་། ཁ་ཆེའི་ཆོས་ལུགས་ལ་ཡིད་ཆེས་མེད་པ་བཟོ་རྒྱུ། ཁོང་ཚོའི་ངོ་བོར་བསྒྱུར་བཅོས། ཁ་ཆེ་དང་ཁ་བྲལ་གྱི་ཐལ་ཆེའི་བསམ་བློ་མེད་པ་བཟོ་རྒྱུར་དམིགས་པ་ཞིག་ཡིན་འདུག་སྔ་ལོ་སྤྱི་དུས་ནས་རྒྱ་ནག་གུང་ཁྲན་ཏང་གཞུང་གིས་ཤར་ཏུར་ཀི་སི་ཐན་ནང་ཡུ་གུར་མི་རིགས་ཧ་ལམ་ས་ཡ་1ཙམ་ཞིག་གོང་ཞུས་ཀྱི་སློབ་གསོའི་བསྒྱུར་བཀོད་ར་བར་གཏང་འགོ་བཙུགས་པ་དེ་དག་ཐོག་ཁྲིམས་ཐོག་ནས་ཞུ་གཏུག་བྱེད་ཡུལ་སོགས་མཐུན་རྐྱེན་རྩ་བ་ནས་མེད་པ་དང་། ཨ་མི་རི་ཀའི་གཞུང་གི་ཚན་པ་ཞིག་གིས་ཁོང་ཚོ་ནི་དེང་སྐབས་འཛམ་གླིང་ནང་གྲངས་ཉུང་མི་རིགས་ཤིག་བཙོན་འཇུག་དོ་དམ་འོག་ཚུད་པ་ཆེ་ཤོས་དེ་ཡིན་པ་རེད་ཅེས་གསུངས་འདུག་ཡིན་ནའང་རྒྱ་ནག་ཕྱི་སྲིད་ལྷན་ཁང་ལ་གོང་ཞུས་ཀྱི་གནས་ཚུལ་སྐོར་དྲི་རྩད་གནང་སྐབས། དེའི་སྐོར་ཤེས་ཀྱི་མེད་མདོག་དང་། རྒྱལ་ཁབ་ཀྱིས་ཕྱི་རྒྱལ་གྱི་མི་རིགས་རྣམས་ཀྱི་རང་དབང་སྲུང་སྐྱོབ་བྱེད་ཀྱི་ཡོད་ལུགས་བརྗོད་ཡོད་པའི་གནས་ཚུལ་ཐོན་ཤག་རྒྱ་ནག་གིས་ཕྱི་ཕྱོགས་སུ་མ་རྩ་འབོར་ཆེན་བཙུགས་ནས་དཔལ་འབྱོར་རྒྱ་སྐྱེད་གཏོང་བཞིན་ཡོད་ཀྱང་། རྒྱལ་ནང་གི་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་དང་གཞུང་འཛིན་ཡག་ཏུ་གཏོང་རྒྱུར་ཡབ་ཆུང་བྱེད་བཞིན་ཡོད་པའི་ཕྱི་ཕྱོགས་ཀྱི་དཔྱད་བརྗོད་སྤེལ་བཞག་ཨེཕ་ཕི་ཞེས་པའི་དྲ་རྒྱའི་ཐོག་དཔྱད་བརྗོད་སྤེལ་བ་ལྟར་ན། རྒྱ་ནག་ཕྱོགས་ནས་རྒྱུད་གཅིག་ལམ་གཅིག་ཟེར་བའི་ཉོ་ཚོང་གི་འཆར་གཞིར་འབད་བརྩོན་བྱེད་བཞིན་ཡོད་པ་དང་། རྒྱ་ནག་གི་མ་རྩ་དེ་དག་མང་ཆེ་བ་རྨང་གཞིའི་འཛུགས་སྐྲུན་ཐོག་བཏང་ནས་ཨེ་ཤེ་ཡ་དང་དཀྱིལ་ཤར། ཨ་ཧྥེ་རི་ཁ། དེ་བཞིན་ཡོ་རོབ་བཅས་ནང་མུ་འབྲེལ་ཏེ་མ་རྩ་དུང་ཕྱུར་བཅུ་ཕྲག་གཏོང་གི་ཡོད་པ་རེད། གནད་དོན་དེའི་ཐད་ཨ་མི་རི་ཀའི་ནང་མི་མང་པོ་ཞིག་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་ལས་ཀྱི་འཆར་གཞི་དེར་སེམས་འཚབ་གནང་གི་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གི་བྱེད་སྟངས་དེས་མི་དམངས་ཤོག་སྒོར་དེ་ཨ་རིའི་ཌོ་ལར་ལས་ཀྱང་འགྲོ་རྒྱུག་ཆེ་བ་ཡོང་རྒྱུར་འབད་བརྩོན་བྱས་ཏེ། རྒྱ་ནག་ཁོ་ན་རྩེ་ཕུད་ཡོང་རྒྱུར་འབད་བརྩོན་བྱེད་ཅིང་། ཁྲིམས་ལུགས་ལྟར་རྒྱལ་ཁབ་ཡག་པོ་སྐྱོང་རྒྱུ་དང་འགྲོ་བ་མིའི་ཐོབ་ཐང་ལ་གཏོར་བཤིག་གཏོང་བའི་བྱེད་སྟངས་དེར་མི་རྣམས་སེམས་འཚབ་སྐྱེ་གཞི་ཞིག་ཆགས་ཡོད་པ་རེད། དེ་ཡང་འཛམ་གླིང་གི་མི་འབོར་བརྒྱ་ཆ་65ཟིན་པའི་དཔལ་འབྱོར་གྱི་གསུམ་ཆ་གཅིག་གི་ས་ཁུལ་དུ་མི་དམངས་ལ་རང་དབང་མེད་པའི་བྱེད་སྟངས་ལ་སེམས་འཚབ་ཡོད་པ་སོགས་དཔྱད་བརྗོད་སྤེལ་བའི་ནང་བཀོད་འདུག་དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཁི་ལིན་ཏིན་གྱིས་རྒྱ་ནག་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་འཛུལ་བཅུག་དང་། ཆབ་སྲིད་བསྒྱུར་བཅོས་བྱ་རྒྱུར་འགན་ལེན་བྱེད་མི་ཐུབ་ཀྱང་། དཔལ་འབྱོར་བསྒྱུར་བཅོས་བྱས་པའི་བརྒྱུད་རིམ་ནང་རྒྱ་ནག་སྔ་ཕྱི་མ་གཏོགས་དེ་འདེམས་ཀ་ཡོང་སྲིད་པའི་སྐོར་གསུངས་མྱོང་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་མེར་ཁོ་རུ་པི་ཡོ་ཡིས་གསུང་ཡག་ལ། རྒྱ་ནག་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་འཛུལ་བའི་རྗེས་སུ། མི་མང་པོའི་བསམ་པ་ནང་བཞིན་དཔལ་འབྱོར་དང་ཆབ་སྲིད་བཅས་རང་དབང་ཕྱོགས་སུ་བསྐྱོད་ཡོད་མ་རེད་ལ། སྟོང་བསམ་དེ་གཡུག་བཞག་ན་དགའ་གི་རེད་ཅེས་གསུངས་བཞག་རྒྱ་ནག་གི་དབུ་ཁྲིད་ཞི་ཅིན་ཕིང་གིས་ཨེ་ཤེ་ཡ་དང་དཀྱིལ་ཤར་ཡུ་རོབ། ཨ་ཧྥེ་རི་ཁ་བཅས་ཀྱི་རྨང་གཞིའི་འཛུགས་སྐྲུན་འཆར་གཞི་དེ་དག་ལ་ཉེ་བའི་ཆར་རྒྱུན་ཆད་མེད་པར་ཕྱི་ཕྱོགས་ནས་སྐྱོན་བརྗོད་ཕོག་བཞིན་ཡོད་པའི་གནས་ཚུལ་འདུག་ ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་172ཀྱིས་འཛམ་གླིང་རྒྱལ་ཚོགས་ཀྱི་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཏེ་ཌྲོ་སི་གེ་བྷྲི་ཡེ་སུས་མཆོག་ལ་ཕྱག་བྲིས་ཤིག་ཕུལ་གནང་བ་དེའི་ནང་། ཐའེ་ཝན་གྱི་རྒྱལ་ཁབ་དེ་ལོ་འདིའི་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཚོགས་ཆེན་དུ་བཅར་ཆོག་པ་བཟོ་གནང་དགོས་པའི་སྐོར་བཀོད་གནང་ཡོད་འདུག་གོང་ཞུས་ཀྱི་ཕྱག་བྲིས་དེ་ཨ་མེ་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་སྤྱི་མཐུན་ཚོགས་པའི་སྐུ་ཞབས་ཨེཌ་རོའི་སི་དང་དམངས་གཙོ་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ཨེ་ལོཊ་ཨེན་གལ་རྣམ་གཉིས་ཀྱིས་དབུ་ཁྲིད་གནང་ཡོད་འདུག་ཕྱག་བྲིས་དེའི་ནང་གཙོ་བོ་འཛམ་གླིང་གི་འཕྲོད་བསྟེན་དང་ཉེན་སྲུང་དེ་རྒྱ་ནག་གི་སྲིད་དོན་གྱི་དམིགས་ཡུལ་བསྒྲུབ་རྒྱུའི་བཙན་འོག་ཏུ་ཚུད་ན་འགྲིག་ཐབས་མེད་སྐོར་དང་། ཐའེ་ཝན་འཛམ་གླིང་འཕྲོད་བསྟེན་གྱི་ལྷན་ཚོགས་ཁག་ནང་མིང་དོན་མཚུངས་པ་དང་འགོག་རྐྱེན་མེད་པར་ཞུགས་གནང་ཐུབ་ཚེ་ཚང་མའི་ཉེན་སྲུང་ཐོག་ཕན་ཐོགས་ཡོད་སྐོར་བཀོད་གནང་ཡོད་འདུག་དེ་བཞིན་ཨ་མེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ཕྱག་བྲིས་དེའི་ནང་ཐའེ་ཝན་རྒྱལ་ཁབ་ཀྱིས་ལོ་མང་རིང་འཛམ་གླིང་ནང་ནད་ཡམས་འགོག་ཐབས་དང་། འབྱུང་བའི་གོད་ཆག་གི་གནས་ཚུལ་དེ་འདྲ་བྱུང་སྐབས། དགོས་ངེས་ཅན་གྱི་འགྲོ་བ་མིར་ཕན་པའི་རོགས་ཕན་གང་ཡོང་གནང་ཡོད་སྐོར་སོགས་ཕྱག་བྲིས་དེའི་ནང་བཀོད་གནང་ཡོད་པའི་གནས་ཚུལ་ཐོན་འདུག། གཤམ་ལ་ས་ག་ཟླ་བའི་ཉིན་ཁེ་ན་ཌའི་བོད་མི་ཚོས་རྒྱལ་བའི་བཀའ་དང་བསྟན་བཅོས་ལྗགས་ཀློག་གནང་བའི་སྐོར་ཨུ་རྒྱན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་5པའི་ཚེས་16གི་ཉིན་ས་ག་ཟླ་བའི་དུས་ཡུན་དང་སྟབས་བསྟུན་ནས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་དུ་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་དག་སྒྲོན་ཞུ་རྒྱུའི་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་དབུ་འཛུགས་གནང་བར་སྐྱབས་གནས་དགེ་འདུན་གྱི་སྡེ་དང་དད་ལྡན་སེར་སྐྱ་མི་མང་100ལྷག་ཙམ་ཞིག་མཉམ་ཞུགས་གནང་བའི་ཐོག་ཕྱག་དཔེ་གདན་ཞུས་དང་རིམ་པས་སྤྱི་ནོར་༧གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་འདེགས་འབུལ་ཞུ་ཆེད་བཀའ་འགྱུར་དང་བསྟན་འགྱུར་ལྗགས་ཀློག་གནང་རྒྱུའི་དབུ་འཛུགས་ཞུས་གནང་སོང་། དེ་དོན་ཆོས་ཕྱོགས་ཀྱི་བྱེད་སྒོ་དང་འབྲེལ་བའི་ཐོག་ཨོན་ཐེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་དོན་ལ། ཟླ་རེ་བཞིན་ཨ་ནི་བཀའ་འགྱུར་དེ་འདྲས་བྱས་ནས་མར་ལྗགས་ཀློག་ཞུ་གནང་གི་ཡོད་རེད། དེ་སོང་ཙང་ད་དེ་རིང་ང་ཚོ་ས་ག་ཟླ་བ་ཚེས་པ་1གི་ཨ་ནི་གཟའ་ལྷག་པ་ཐ་སྐར་སྟབས་མཐུན་ནས་དེ་རིང་ང་ཚོ་འདུག་དབུ་འཛུགས་འདུག་ཟེར་གནང་བ་རེད། བཀའ་འགྱུར་དང་བསྟན་འགྱུར་ལྗགས་ཀློག་གནང་རྒྱུའི་དུས་ཡུན་ཉིན་གྲངས་15ཙམ་འགོར་གྱི་ཡོད་པ་དང་གཟའ་འཁོར་ནང་ཕལ་ཆེ་བ་དགུང་ལོ་བགྲེས་པ་ཚོས་ཆ་ཤས་བླངས་ཚུལ་དང་གཟའ་མཇུག་ཏུ་གཞོན་སྐྱེས་མང་པོ་ཕེབས་སྐོར་ཁོང་ནས། ཨ་ནི་གཟའ་སྤེན་པ་ཉིན་མོ་དེ་ལ་ཨ་ནི་གཞོན་སྐྱེས་ཚོ་མང་ང་ཅིག་འདི་ནང་ལོགས་ལ་ཡང་འཛུལ་ཞུགས་གནང་ཐུབ་འདུག་ཟེར་བྱས་ནས་འདི་ཞུ་ཡ་ཡིན། དེ་རིང་ཚེས་པ་1ནས་འགོ་བཙུགས་ནས་བདུན་ཕྲག་གཉིས་རིང་ལ་15ལ་ཡང་ཨ་ནི་མཇུག་བསྡུ་ཐུབ་ཡག་གི་ཨ་ནི་འབད་བརྩོན་འདྲ་བོ་ཞིག། འདི་ལྟ་བུའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་གོ་སྒྲིག་གནང་དགོས་དོན་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དང་ནང་པའི་སྐྱེས་ཆེན་བླ་སྤྲུལ་རྣམས་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། བོད་ཀྱི་བསྟན་སྲིད་དོན་དུ་རང་ལུས་མེར་སྲེག་གིས་འདས་གྲོངས་སོང་བའི་བོད་མི་དང་གཞིས་ལུས་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད། དེ་བཞིན་བོད་དོན་བདེན་མཐའ་གསལ་བ་བཅས་ལ་དམིགས་ནས་ཚོགས་ཀྱི་ཡོད་པར་འགྲེལ་བརྗོད་གནང་བྱུང་། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་མཆོག་གིས་བཀའ་སློབ་ཕེབས་པ་ལྟར་ནང་པའི་ལྟ་གྲུབ་ཀྱི་གོ་དོན་རྟོགས་རྒྱུ་གལ་ཆེན་པོ་ཡིན་པ་གསུངས་དུས་ལོ་ལྟར་བཀའ་འགྱུར་དང་བསྟན་འགྱུར་གཉིས་སྒྲོག་སྦྱང་གནང་བ་བཞིན་མི་མང་ཚོར་དེ་བཞིན་གོ་རྟོགས་ཡོད་མིན་ཐད་ཁོང་ནས། གངས་ལྗོངས་ཆོས་ལྡན་གླིང་བསྟི་གནས་ཁང་གི་ཨ་ནི་དམིགས་ཡུལ་ཁོ་རང་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་འདི་གྱད་འདི་ཨ་ནི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡག་གི་དམིགས་ཡུལ་ད་ག་རང་ལ་ཕྱིན་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ནའི་ཡང་ང་ཚོའི་གི་ལས་གཞི་ག་འདྲ་ཞིག་སྤེལ་བ་ཡིན་ནའི་གཙོ་བོ་དམིགས་ཡུལ་འདི་དམིགས་ས་འདི་ང་ཚོ་གཞོན་སྐྱེས་ཚོ་ལ་རེད། ཡིན་པ་ཡིན་ནའི་ང་ཚོའི་གི་ལས་འགན་འདི་འདྲ་སྤེལ་བའི་སྐབས་སུ་མཐའ་གཅིག་ཏུ་ལམ་སང་འགྱུར་བ་ཆེན་པོ་ཅིག་དང་འགྲོ་ཐུབ་ཀྱི་ཡོད་རེད་ཟེར་ན་འདི་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོའི་ད་ལྟ་རྒན་པ་ཚོ་མང་པོ་ཅིག་འདུག་བྱས་ནས་ཡོད་དུས་ཨ་ནི་མུ་མཐུད་ནས་ཨ་ནི་ཁོ་འབད་བརྩོན་གནང་དགོས་ཡ་ཅིག་དང་ཁོ་མཇུག་སྐྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་རིམ་པས་རིམ་པས་བྱས་ནས་ང་ཚོས་འདུག་ཟེར་ཡ་ཨ་ནི་ཡར་རྒྱས་འགྲོ་ཡ་དང་ཨ་ནི་གོང་དུ་འཕེལ་ཐུབ་ཡ་གི་དམིགས་ཡུལ་རེ་བ་འདི་འདུག་ཟེར་ཞུ་གི་ཡོད་ཞུ་ཡ། ས་ག་ཟླ་བ་དེ་བཞིན་བོད་མི་ཚོས་འཕོ་འགྱུར་ཟླ་བ་ཞེས་ངོས་འཛིན་ཐོག་རྣམ་དཀར་གྱི་དགེ་ལས་དང་དཀར་ཟས་བཅས་ལ་འབད་པ་གང་ཐུབ་གནང་གི་ཡོད་ལ། དུས་ཚོད་དེ་བཞིན་བདག་ཅག་གི་སྟོན་པ་མཛད་ཆེན་ཁག་12ནས་གསུམ་མཉམ་འདུས་ཀྱི་ཟླ་བ་ཞིག་ཡིན་དུས་སྐུ་བལྟམས་པའི་མཛད་པ་དང་སངས་རྒྱས་པའི་མཛད་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཁྱད་པར་ཅན་ཞིག་ལ་ངོས་འཛིན་གྱིས་ཆོས་ཕྱོགས་ཀྱི་བྱེད་སྒོ་གང་མང་སྤེལ་བཞིན་ཡོད་པ་རེད། ད་དུང་དེར་ཕྱག་དཔེ་ལྗགས་ཀློག་གནང་མཁན་དང་ཕྱག་དཔེ་ཀློག་མ་ཤེས་མཁན་རྣམས་ནས་མ་ཎི་གསོག་སྒྲུབ་གནང་བ་བཅས་གནང་བཞིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་ནས། དེ་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ནས་ལོ་ངོ་23ཕྱིན་པའི་ཉིན་མོར་ཡུ་རོབ་དང་ཨ་རིའི་གྲོང་ཁྱེར་ཁག་གི་རྒྱ་ནག་གཞུང་ཚབ་ཁང་ཁག་ཏུ་རྔམ་སྟོན་གྱི་ངོ་རྒོལ་གནང་བའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཡུ་རོབ་དང་ཨ་མི་རི་ཀའི་གྲོང་ཁྱེར་ཁག་ཏུ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྔམ་སྟོན་ལས་འགུལ་སོགས་གནང་སྟེ། པཎ་ཆེན་རིན་པོ་ཆེའི་གར་ཡོད་གནས་བབ་ཐད་ལ་ཕྱིར་བསྒྲགས་དགོས་པའི་འབོད་སྐུལ་ཞུས་འདུག་དེ་ཡང་ཧྥ་རན་སི་རྒྱལ་ས་པེ་རིས་ནང་དུ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཧྥ་རན་སི་བོད་རིགས་ཚོགས་པ་དང་ས་གནས་ཆུ་སྒང་སློབ་ཕྲུག་བོད་རང་བཙན་ཚོགས་པ། ས་གནས་གཞོན་ནུ་བཅས་ཐུན་མོང་གི་གོ་སྒྲིག་འོག་ཕྱི་ནང་གི་མི་རིགས་སྣ་འཛོམས་ཐོག་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པའི་རྔམ་སྟོན་ངོ་རྒོལ་དང་། སྐད་ཁག་གསུམ་གྱི་ཐོག་ནས་འབོད་ཚིག་དང་ཡིག་ཆ་འགྲེམས་སྤེལ་སོགས་ཞུས་བཞག་དེའི་སྐོར་ལ་སློབ་ཕྲུག་ཚོགས་པའི་རྒྱུན་ལས་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་ཡག་ལ། ད་རིང་གི་སྐད་འབོད་དེ་ད་ལྟ་པེ་རིས་ད་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་རྒྱ་མི་གཞུང་ཚབ་མདུན་ལ་ཨ་ནི་ད་རིང་ཉིན་གུང་རྒྱབ་ལ་ཆུ་ཚོད་3་དང་ཕྱེད་ཀ་ནས་ཨ་ནི་ཕལ་ཆེར་ང་ཚོ་ཆུ་ཚོད་6་པ་བར་དུ་ང་ཚོ་ཕ་གིར་བསྡད་ཡིན། སྐབས་དེར་ད་དུང་སྤྱི་ཟུར་ལྷ་མོ་སྐྱབས་ལགས་ཀྱིས་པཎ་ཆེན་སྐུ་ཕྲེང་གོང་མའི་མཛད་པ་དང་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་དགོས་པའི་གནད་འགག་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དེ་འདྲ་ཡང་བྱུང་བཞག་ག་ཅི་ན་ད་འདི་ཡང་གལ་ཆེན་པོ་ཞིག་རེད་ཤག་པཎ་ཆེན་རིན་པོ་ཆེ་11་དང་ཁོ་རང་གི་ནང་མི་དེ་དེ་འདྲའི་རྒྱ་མི་གིས་དེ་འདྲའི་བཙན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་དེ་ཡང་པཎ་ཆེན་རིན་པོ་ཆེ་10་པ་གི་ཡང་ཅིག་མཛད་འཕྲིན་དང་ར་ཅིག་དེའི་ནང་ལ་འཁེལ་གྱི་འདུག་བསམ་གྱི་འདུག་དེ་ཡིན་དུས་ག་ལ་ཡང་ཅིག་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡང་ཅིག་ད་ལྟ་ང་ཚོ་གཞོན་སྐྱེས་གསར་པ་མང་པོ་ཡོད་དུས་ཡང་ཁོང་ཚོ་ལ་ཡང་ཅིག་ངོ་སྤྲོད་བྱས་ཅིག་ལ་ག་རེ་བྱེད་ཀྱི་ནས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ཁྱེད་རང་ཚོ་ཤ་དང་ཁྲག་ལས་གང་འདྲ་ཡིན་ནས་བཞུགས་ཀྱི་ཡོད། དེ་བཞུགས་ཐུབ་ཡ་ཡོད་མ་རེད། ཡང་སན་ཧྥ་རན་སིས་ཀོ་ས་གནས་གཞོན་ནུ་དང་ས་གནས་སློབ་ཕྲུག་བོད་རང་བཙན་ཚོགས་པ་བཅས་མཉམ་འབྲེལ་གྱི་ཐོག་ནས་སན་ཧྥ་རན་སིས་ཀོ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སྔ་དྲོ་རྔམ་སྟོན་ལས་འགུལ་སྤེལ་བ་དང་། དེ་བཞིན་ཕྱི་དྲོ་འཛམ་གླིང་ནང་དུ་སྙན་གྲགས་ཆེ་ཞིང་ས་ཕྱོགས་གང་ས་ནས་མི་འདྲ་མིན་དང་འབོར་ཆེན་པོ་འདུ་འཛོམས་བྱ་ཡུལ་སྦར་ཀི་ལི་ཆེས་མཐོའི་གཙུག་ལག་སློབ་གྲྭའི་ཐང་ཆེན་ནས་རི་ལིའི་བབས་ཚུགས་བར་དུ་བརྐྱངས་ཕྱག་འཚལ་རྒྱུ་དང་། དེ་ནས་ངག་བཅད་ཚོགས་སྡོད་ཀྱི་ལས་འགུལ་ཞིག་སྤེལ་གནང་སྟེ། པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་སྐོར་གསལ་སྟོན་གནང་རྒྱུའི་འབད་བརྩོན་གནང་བཞིན་པ་རེད་བཞག་དེའི་སྐོར་ས་གནས་གཞོན་ནུའི་ཚོགས་གཙོ་བསམ་འཕེལ་རྡོ་རྗེ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་ཡག་ལ། སྦར་ཀི་ལི་གཙུག་ལག་ཁང་དེ་ད་འཛམ་གླིང་ནང་ན་སྙན་གྲགས་ཆེ་ཤོས་གཙུག་ལག་ཁང་ཅིག་ཆགས་ཀྱི་ཡོད་རེད། ད་དེ་ནང་ལ་ད་རྒྱ་མིའི་སློབ་ཕྲུག་ཞེ་པོ་མང་པོ་ཅིག་ཕ་གིར་སློབ་སྦྱོང་བྱེད་ག་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ཅིག་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཁོ་ལ་གོ་རྟོགས་སྤེལ་ཡ་ཅིག་དང་། གཉིས་པ་དེ་ད་ལྟ་སྦར་ཀི་ལི་ས་ཁུལ་དེ་ད་ཅིག་འཛམ་གླིང་ནང་ནས་སློབ་སྦྱོང་ཤེས་ཡོན་ཅན་མི་ཚང་མ་བསྡོམས་པ་ཡིན་ན་ཁོ་རང་གི་ཤེས་ཡོན་ཅན་གྱི་གནས་བབ་དེ་ཡང་མཐོ་པོ་ཞེ་པོ་ཅིག་བརྩི་གི་འདུག་བ། བྱས་ཙང་ད་ང་ཚོ་དཔེ་སློབ་སྦྱོང་གནས་ཚད་མཐོ་པོ་ཡོད་ས་ཅིག་ལ་ང་ཚོ་གནས་ཚུལ་དེ་སྤེལ་ཐུབ་པ་ཡིན་ན་ཁོ་རང་ཚོ་གི་དེ་དོ་སྣང་བྱེད་མཁན་དེ་མང་བ་དང་འདི་འདྲ་ཅིག་རྒྱབ་སྐྱོར་བྱེད་མཁན་བོད་དོན་རྒྱབ་སྐྱོར་བྱེད་མཁན་ཅིག་ད་ནས་དེ་ས་ཁུལ་དེ་ལ་མང་པོ་ཡོད་ཙང་ཨ་ནི་ང་ཚོ་གནས་ཚུལ་དེ་ཁོ་རང་ཚོ་ཕར་ཚུར་ཨ་ནི་ཁྱབ་བསྒྲགས་བཏང་ཡ་ལ་ཕན་མང་བ་ཐོགས་རེད་བསམ་ནས་ཐོག་ནས་ང་ཚོ་དེ་ལས་འགུལ་དེ་སྤེལ་བ་ཡིན། ཡང་དེ་བཞིན་ཡུ་རོབ་སི་པེན་བོད་ཁང་ནས་སྦར་སི་ལོ་ན་བོད་རིགས་ཚོགས་པ་དང་མཉམ་འབྲེལ་ཐོག་སྦར་སི་ལོ་ན་གྲོང་ཁྱེར་གྱི་ནང་དུ་བོད་ཁང་ནས་རྫོང་དཔོན་ལས་ཁུངས་དང་སྲིད་འཛིན་ལས་ཁུངས་ཀྱི་བར་དུ་གོམ་བགྲོད་གནང་སྟེ། པཎ་ཆེན་རིན་པོ་ཆེ་འཇུ་བཟུང་བྱས་པའི་ཉིན་མོ་སྲུང་བརྩི་ཞུས་བཞག་དེའི་སྐོར་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་ཡག་ལ། ད་དེ་ནས་མར་གོམ་བགྲོད་བྱས་རྗེས་ཕལ་ཆེར་གོམ་བགྲོད་སྐར་མ་40 50་བྱེད་དགོས་ཀྱི་ཡོད་རེད། མར་གོམ་བགྲོད་བྱས་རྒྱལ་སའི་དཀྱིལ་ལ་འགྲོ་རེད། རྒྱལ་སའི་དཀྱིལ་ལ་གོམ་བགྲོད་བྱས་མི་སྒེར་སླེབས་ཚར་བ་དང་ང་རང་ཚོ་གཏམ་བཤད་བྱས་དང་པཎ་ཆེན་རིན་པོ་ཆེ་བོད་པ་ཚང་མ་ལོག་གིས་བོད་ཀྱི་རྒྱལ་དར་དང་པཎ་ཆེན་རིན་པོ་ཆེ་སྐུ་པར་ལག་པར་འཁྱེར་བྱས་རྒྱལ་སྤྱིའི་ཐོག་ནས་འདི་ཚོ་ལ་ནི་ཤུགས་སྐྱོན་དགོས་ཀྱི་འདུག་ང་ཚོ་ཤེས་དགོས་ཀྱི་ཡོད། པཎ་ཆེན་རིན་པོ་ཆེ་བཞུགས་ཡོད་དམ་མེད། འོ་དེ་འདྲའི་ཐོག་ནས་ང་ཚོ་འདུག་བྱས་བྱས་དེ་ག་བཤད་ཡ་རེད། Youngest political prisoner, Gendun Choekyi Nyima, born in 20 ཡང་དེ་བཞིན་ཨ་མི་རི་ཀའི་ནིའུ་ཡོག་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཊའིམ་སི་ཀོ་ཝེར་ཞེས་པའི་ས་ཚིགས་སུ་འབོད་ཚིག་སྒྲོག་བཞིན་དུ་པཎ་ཆེན་རིན་པོ་ཆེ་ཡི་ད་ལྟའི་གནས་སྟངས་དང་། དགོས་འདུན་བཅས་པ་ཡིག་ཐོག་ནས་འགྲེམས་སྤེལ་གནང་བཞག་སྐབས་མཚམས་སུ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་དུ། ཊའིམ་སི་ཀོ་ཝེར་ནང་ལོགས་ལ་ཡ་རྒྱལ་སྤྱིའི་ད་ཡུལ་གྲུ་ཁག་མང་པོ་ཅིག་ནས་ཡུལ་སྐོར་སྤྲོ་འཆམ་ཕེབས་ཀྱི་ཡོད་དུས་ཙང་ནས་ད་མི་མང་པོ་ཅིག་དེ་ནས་ཡུལ་སྐོར་སྤྲོ་འཆམ་ཕེབས་ཚར་བའི་རྗེས་ལ་ཡ་སོ་སོའི་རྒྱལ་ཁབ་དང་ལུང་པ་ཕར་འགྲོ་དུས་ཙང་ནས་ཡང་ང་ཚོས་གནས་ཚུལ་མང་པོ་ཞིག་ཤེས་འགྲོ་གི་རེད་བསམ་འདི་ང་ཚོ་བདམས་པ་རེད། དེ་བཞིན་ཡང་ནིའུ་ཡོག་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་བོད་མི་མི་ཉུང་བ་ཞིག་འདུ་འཛོམས་བྱས་ནས་ནིའུ་ཡོག་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྔམ་སྟོན་སྐད་འབོད་གནང་བ་སོགས་འཛམ་གླིང་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་ཉིན་རྒྱ་དུས་གཅིག་ཏུ་ལས་འགུལ་སྤེལ་གནང་ཡོད་པ་རེད། གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་བོད་ཀྱི་འགྲེམས་སྟོན་ཁང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་སྐུ་པར་དང་། བོད་སྐོར་བྱང་ཨ་མི་རི་ཀའི་ནང་གི་སྐོར་སྐྱོད་འགྲེམས་སྟོན་དེ་མཇུག་སྒྲིལ་ཡོད་པའི་སྐོར་ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་བ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་གིས་ཕྱི་ཟླ་4་པའི་ཚེས་21་ནས་ཕྱི་ཟླ་5་པའི་ཚེས་13་བར་ཉིན་གྲངས་20་ཙམ་རིང་བྱང་ཨ་མི་རི་ཀའི་གྲོང་ཁྱེར་ཁག་ཅིག་ནང་ལ་སྐོར་སྐྱོད་གནང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་དང་འབྲེལ་བའི་པར་རིས་འགྲེམས་སྟོན་ཞིག་གནང་བཞག་སྐོར་སྐྱོད་འགྲེམས་སྟོན་དེའི་དམིགས་ཡུལ་གཙོ་བོ་དེ་ནི་ཨ་མི་རི་ཀ་དང་ཁེ་ན་ཌའི་ནང་དུ་ཡོད་པའི་བོད་མི་གང་མང་མང་ལ་བོད་ཀྱི་ལོ་རྒྱུས་དང་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་པར་རིས་འགྲེམས་སྟོན་སྟོན་རྒྱུའི་ཆེད་ལས་འགུལ་དེ་བརྩམས་པ་ཡིན་ཞེས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཞལ་པར་ཐོག་ངོ་སྤྲོད་གནང་བྱུང་། ད་ སྤྱིར་བཏང་ད་ཅིག་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་ངོས་ནས་རྒྱ་གར་ནང་ལོགས་ལ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འགྲེམས་སྟོན་ད་རབ་དང་རིམ་པ་ང་ཚོ་གི་ལས་རིམ་སྒྲིག་བྱས་འགྲེམས་སྟོན་ཞུས་དང་ཞུ་བཞིན་པ་རེད། ཡིན་ནའི་ད་ད་ལྟའི་ཆ་ལ་བོད་པ་མང་པོ་ཅིག་རྒྱ་གར་ཕྱི་ལོགས་ལ་གནས་ཡོད་པ་དང་ལྷག་པར་དུ་ནི་བྱང་ཨ་རིའི་ནང་ལོགས་ལ་བོད་པ་མང་པོ་ཞིག་ཡོད་དུས་ཁོང་རྣམ་པ་ཚོ་ལ་ད་ཅིག་བོད་པའི་གི་ལོ་རྒྱུས་དང་འབྲེལ་བའི་དེ་དེ་བཞིན་གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་དེ་འདྲའི་ཅིག་པར་རིས་སྟོན་ཡ་ཅིག་གལ་ཆེན་པོ་ཅིག་ང་ཚོས་གི་མཐོང་བྱས་ནས་ཨ་ནི་ད་རེས་ལས་གཞི་དེ་བརྩམས་པ་ཡིན། ད་ང་ཚོས་གི་ད་རེས་འགྲེམས་སྟོན་ཞུ་ཡ་གི་དམིགས་ཡུལ་དེ་འགྲེམས་སྟོན་ཁོ་རང་ཐོག་མར་ད་ཅིག་བོད་པའི་མི་མང་ལ་འགྲེམས་སྟོན་དེ་གཟིགས་ཐུབ་ཡ་གི་དེ་ང་ཚོའི་དམིགས་ཡུལ་དང་པོ་འདྲ་ཞིག་ཆགས་བསྡད་ཡོད། བོད་ཀྱི་འགྲེམས་སྟོན་ཁང་གིས་ཕྱི་ཟླ་4པའི་ཚེས་21ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་འགོ་འཛུགས་གནང་སྟེ། ཨ་མི་རི་ཀའི་གྲོང་ཁྱེར་མི་ནི་ཨ་པོ་ལིས་དང་མེ་ཌི་སན། ནིའུ་ཡོག་ཁེ་ནེ་ཊི་ཀེཊ། བོ་སི་ཊོན་བཅས་སུ་འགྲེམས་སྟོན་གནང་འདུག་ལ། འགྲེམས་སྟོན་དེ་བཞིན་བརྗོད་གཞི་གཙོ་བོ་གཉིས་ཀྱི་ཐོག་ནས་འགྲེམས་སྟོན་གནང་ཡོད་ལུགས་ཁོང་གིས་མུ་མཐུད་ངོ་སྤྲོད་གནང་བྱུང་། ད་རེས་ང་ཚོ་གི་འདི་ན་འགྲེམས་སྟོན་བརྗོད་གཞི་ཁག་གཉིས་ཡོད། བརྗོད་གཞི་དང་པོ་དེ་ད་ཅིག་གོང་ས་མཆོག་གི་རླབས་ཆེན་གྱི་ད་ཅིག་མཛད་པ་འཕྲིན་ལས་དེ་པར་ཅིག་པར་རིས་ལམ་ནས་ངོ་སྤྲོད་ཞུས་བཞག་ཡོད། ཡང་ནང་ལོགས་ཁོ་རང་ཚན་པ་ཁག་དྲུག་གོང་ས་མཆོག་གི་སྐུ་གཞོན་ནུའི་དུས་ནས་སྲིད་ཞུ་གྲུབ་པའི་མཛད་སྒོ་བྱས། དེ་ནས་རྒྱ་གར་གྱི་དཔོན་རིགས་ཁག་སུ་དང་སུ་མཇལ་འཕྲད་གནང་ཡོད་མེད། དེ་ནས་རྒྱལ་སྤྱིའི་ནང་གི་དཔོན་རིགས་ཁག་གལ་ཆེ་བ་ཆེ་བ་ར་ཁོང་རྣམ་པ་སུ་དང་སུ་མཇལ་འཕྲད་གནང་ཡོད་མེད། དེ་ནས་གོང་ས་མཆོག་གི་ཆེ་བསྟོད་དང་གཟེངས་རྟགས་ག་རེ་བཞེས་ཡོད་མེད། ཨ་ནི་དབྱིན་ཡིག་ནང་ཕྱག་དཔེ་ག་རེ་ལྗགས་རྩོམ་གནང་ཡོད་མེད། ཨ་ནི་མཐའ་མ་འདི་ལ་གོང་ས་མཆོག་གི་རླབས་ཆེན་གྱི་ཐུགས་འགན་བཞི་དེ་ཚོ་ཚང་མ་པར་རིས་ལམ་ནས་ངོ་སྤྲོད་ཞུ་ཡས་དང་། ཨ་ནི་བརྗོད་གཞི་གཉིས་པ་དེ་ང་ཚོ་གི་བོད་ཀྱི་ད་ལྟའི་གི་སྔ་ཕྱི་བར་གསུམ་གྱི་ལོ་རྒྱུས་དེ་ཨ་ནི་པར་རིས་ནང་ངོ་སྤྲོད་ཞུས་ཡོད། ད་ཅིག་རྒྱ་མི་མ་སླེབས་གོང་གི་བོད་ཀྱི་གནས་སྟངས་ག་འདྲ་ཡིན་མིན། རྒྱ་མི་སླེབས་ནས་བོད་ནང་ད་ཅིག་ཛ་དྲག་གི་གནས་སྟངས་ག་འདྲ་ཆགས་ཡོད་མེད། དེ་འདྲའི་བྱས་ཙང་ང་ཚོས་བརྗོད་གཞི་ཁག་གཉིས་སུ་བཟོས་ད་རེས་དེ་གཟིགས་འབུལ་ཞུས་ཡོད། བོད་ཀྱི་འགྲེམས་སྟོན་ཁང་གིས་པར་རིས་འགྲེམས་སྟོན་གནང་བའི་ཞོར་དུ། ད་ལྟ་རྡ་ས་གངས་ཅན་སྐྱིད་གཤོངས་ནང་ས་ཁྱོན་ཆེ་ཆུང་ཕིཊ་གྲུ་བཞི་མ་9000ཙམ་གྱི་ནང་བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གི་གསར་རྒྱག་གནང་བཞིན་པའི་ཆེད་དུ་དཔལ་འབྱོར་འདུ་འགོད་ཡང་གནང་ཡོད་འདུག། སྤྱིར་བཏང་ད་ང་ཚོ་གི་མི་འབོར་སྤར་བའི་གི་ད་ཅིག་དེ་འདྲའི་ཅིག་ད་གི་བྱུང་མ་སོང་། དེ་ཡིན་ནའི་ད་ལྟ་ང་ཚོ་གི་ས་གནས་ཁག་དྲུག་ལ་སྐོར་སྐྱོད་ཞུས་བྱས་ནས་དཔལ་འབྱོར་ད་ཅིག་ཞལ་འདེབས་གནང་མཁན་དེ་འདྲ་ཕན་ཡིན་ཚོ་གི་ད་ཞལ་འདེབས་གནང་མཁན་ཡག་པོ་བྱུང་སོང་ཞུ་ཡ་ཡིན། ཡང་པར་རིས་འགྲེམས་སྟོན་ལ་ཕྱི་རྒྱལ་གྱི་གཟིགས་མོ་བ་དང་། དམིགས་བསལ་བོད་རིགས་གཞོན་སྐྱེས་ཚོས་དོ་སྣང་ག་འདྲ་གནང་གི་ཡོད་མེད་སྐོར་བཀའ་འདྲི་ཞུས་པར། འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཀའ་ལན་གནང་ཡ་ལ། དོ་སྣང་ད་དཔེ་ཧ་ལས་པའི་གི་ད་ཅིག་ཆེན་པོ་གནང་གི་འདུག། ཁོ་རང་ཚོ་གི་ད་དེ་ཚོ་པར་རིས་དེ་ཚོ་གཟིགས་དུས་ཨ་ནི་ད་བར་དུ་མང་པོ་ཅིག་དེ་འདྲའི་གཟིགས་མྱོང་མི་འདུག། དེ་འདྲའི་བྱས་ཏེ་ཁོ་རང་ཚོ་ཚོར་བ་ཆེན་པོ་ཞིག་བྱུང་བསྡད་ཀྱི་འདུག། བོད་སྐད་ད་ང་ཚོ་འགྲེམས་སྟོན་གཟིགས་མཁན་དེ་འདྲ་ཨ་ནི་འགྲེམས་སྟོན་གཟིགས་མཁན་ནང་ད་ནི་རྒན་པ་རེད། ཨ་ནི་ལོ་ཆུང་བ་སློབ་ཕྲུག་རེད། དེ་འདྲའི་མང་པོ་ཞིག་ཕེབས་བསྡད་དུས་ཁོ་རང་ཚོ་གི་ད་ཅིག་དངོས་གནས་ད་ང་ཚོ་གི་གོང་ས་མཆོག་གིས་ད་ཅིག་བོད་པའི་གི་རྩ་དོན་རེད། བོད་མི་རིགས་ཀྱི་ཆེད་དུ་ག་ཚོད་སྐུ་ངལ་བསྐྱོན་པ་དང་། ད་ལྟ་བོད་ནང་གི་ད་ང་ཚོའི་ཛ་དྲག་གནས་སྟངས་ག་འདྲས་ཞིག་མ་ཞིག་དེ་ཚོ་ཚང་མ་གཟིགས་དུས་ཚོར་བ་ཆེན་པོ་དང་དོ་སྣང་ཆེན་པོ་དང་། ང་ཚོའི་གི་ད་ཅིག་པར་རིས་འགྲེམས་སྟོན་གཟིགས་འབུལ་ཞུས་པ་དང་བསྔགས་བརྗོད་གནང་མཁན་མང་པོ་ཞིག་ཕེབས་བསྡད་ཀྱི་འདུག་ལགས། བོད་ཀྱི་འགྲེམས་སྟོན་ཁང་གིས་བྱང་ཨ་མི་རི་ཀའི་ནང་གི་པར་རིས་འགྲེམས་སྟོན་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་དང་། རིང་མིན་བཀྲ་ཤིས་ཕུན་ཚོགས་ལགས་དང་ཁོང་གི་ཕྱག་རོགས་བཅས་ཨ་རིའི་ནུབ་ཕྱོགས་པོར་ལེན་གྲོང་ཁྱེར་དང་བེ་ཨེ་རི་ཡ་ནང་གློག་བརྙན་གཟིགས་འབུལ་དང་དཔལ་འབྱོར་འདུ་འགོད་ཆེད་ཕེབས་འཆར་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་མང་ཚོགས་དང་ཆབ་སྲིད་ཚོགས་པ་ཁག་གིས་མངའ་ཁུལ་དེ་རྒྱ་གར་གཞུང་གི་ཐད་ཀའི་འཛིན་སྐྱོང་གི་ས་གནས་ཤིག་བཟོ་དགོས་པའི་འབོད་སྐུལ་ཞུ་གི་ཡོད་པའི་སྐོར། ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ཚེས་19ཉིན་རྒྱལ་ཁབ་ཀྱི་སྲིད་བློན་ན་རིན་དྲ་མོ་དི་ཡིས་རྒྱལ་ཁབ་དེའི་བྱང་ཕྱོགས་ལ་དྭགས་ནང་འཚམས་གཟིགས་གནང་རྒྱུ་ཡིན་པར། སྐབས་དེར་སྲིད་བློན་མཆོག་གིས་མངའ་ཁུལ་དེ་Union Territory ཞེས་རྒྱ་གར་གཞུང་གི་ཐད་ཀའི་འཛིན་སྐྱོང་འོག་ཡོད་པའི་ས་གནས་ཤིག་བཟོ་དགོས་སྐོར། ས་གནས་ཀྱི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་དང་མང་ཚོགས་བཅས་པས་འབོད་སྐུལ་ཞུ་བཞིན་ཡོད་འདུག་པར་བརྟེན། འདི་ནས་ལ་དྭགས་རྒྱལ་ས་གླེ་ནང་རྟེན་གཞི་བྱས་པའི་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་གི་ཉེ་བའི་རིགས་བདག་སློབ་དཔོན་དཀོན་མཆོག་དབང་འདུས་ལགས་ལ་དགོས་འདུན་དེ་ལྟར་བཏོན་དགོས་པའི་རྒྱུ་མཚན་ཇི་ཡིན་བཀའ་འདྲི་ཞུས་པ་ཡིན། ནང་དུ་རྩ་བའི་ལ་དྭགས་དེ་ཇམ་མུ་ཀ་ཤི་མིར་མངའ་སྡེ་གི་འོག་ལ་ཆགས་བསྡད་ཡོད་རེད་བ། ཇམ་མུ་ཀ་ཤི་མིར་མངའ་སྡེ་ནང་ལ་ད་ཕ་གི་སྟོབས་ཤུགས་ཆེ་ཤོས་འདྲ་དེ་ཁོ་ཀ་ཤི་མིར་གྱི་མི་རིགས་དེ་གི་དེ་ཆགས་འདུག་ག་ན། ཨ་ནི་ཆོས་ལུགས་དང་མི་རིགས་གཉིས་ཀ་གི་ཐོག་ནས་ཕྱོགས་ཞེན་འདྲ་དེ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། ཉི་མ་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་ཕ་གི་བཞུགས་འདུག་ག་ན། རིན་པོ་ཆེ་གིས་ཡང་ཕ་གི་རྩོད་ལེན་མང་པོ་གནང་ཡོད་རེད། བྱས་ཙང་འདི་བྱེད་དུས་ ཨ་ནི་ང་ཚོ་ལ་ཕ་གི་དཔེར་ན་རྒྱ་གར་དབུས་གཞུང་ནས་ཚུར་དངུལ་རྩིས་ཞུ་དགོས་རེད་བ། ད་དངུལ་འབབ་དེ་ཚུར་ཞུ་ཡོང་དུས་ག་ལ་བ་ཇར་དེ་ཚུར་ཞུ་ཡོང་དུས་ག་ལ་ཨ་ནི་ས་ཆ་གི་མིང་ཐོག་ནས་ཚུར་ཞུ་དགོས་རེད་བ། ས་ཆ་བྱེད་དུས་ག་ལ་ད་ས་ཆ་དེ་སྤྱིར་བཏང་ཀ་ཤི་མིར་དང་ཇམ་མུ་གཉིས་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་རེད་བ། ལ་དྭགས་དེ་ས་ཆ་དཔག་ན་ཞེ་པོ་ཆེན་པོ་ཆགས་བསྡད་ཡོད་རེད་བ། ཚུར་བགོ་བཤའ་རྒྱག་ཡོང་དུས་ག་ལ་ཨ་ནི་མི་གྲངས་མང་ཉུང་བྱས་ནས་ཁོ་ཚོ་བགོ་བཤའ་རྒྱག་ཡོང་གི་རེད་བ། རེད་རེད། དེ་བྱེད་དུས་ལ་དྭགས་ལ་མི་གྲངས་དེ་རྫོང་བྱས་པ་ཡིན་ན་མི་གྲངས་ཕལ་ཆེར་150000་ཞིག་མ་གཏོགས་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཀར་གིལ་ལ་167,000ཞིག་ཆགས་འགྲོ་གི་རེད། གཉིས་ཀ་ལ་ཏོག་ཙམ་ཉུང་ཉུང་རག་འགྲོ་གི་འདུག་བ། ཨ་ནི་ཞུ་དུས་ག་ལ་ས་ཆ་གི་གནས་བབ་བྱས་ནས་ཞུས། ཚུར་གནང་དུས་ག་ལ་མི་གྲངས་ཀྱི་དེ་གི་གནང་དུས་ག་ལ་ང་ཚོ་ཉུང་ཉུང་ཞེ་པོ་ཆགས་འགྲོ་གི་རེད། གཅིག་ད་ལ་དྭགས་ནང་ལ་དེ་ནས་ལས་འདྲ་བྱིན་པ་ཡིན་ན་དམག་མི་དང་ཕོན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་དམག་མི་དེ་གི་ཁོ་རང་ཚོ་ཕ་གི་བཞུགས་ས་གི་ད་ས་ཆ་དེ་གི་དེ་དབུས་གཞུང་ནས་ཕ་གི་ད་དངུལ་འབབ་ཅིག་ཚུར་གནང་གི་འདུག་བ། དེ་ས་རིན་བཟོ་འདྲ་ཞིག་ས་གླ་བཟོ་འདྲ་ཞིག་ད། བྱས་ཙང་འདི་གནང་དུས་ག་ལ་དེ་གི་དེ་ཡོངས་རྫོགས་ཕ་གི་ད་མངའ་སྡེ་གཞུང་གི་ཡར་བཞེས་འགྲོ་ཡ་མ་གཏོགས་ཨ་ནི་ལས་རང་གི་ཐོག་ལ་ཕ་གི་འགྲོ་སོང་བཏང་ཡ་ད་དེ་ནས་ཁྱོན་བྱེད་དགོས་མ་རེད་བ། བྱེད་དུས་འདི་ཁོ་རང་ཕ་གི་ད་གླེ་རྫོང་ལ་ཕ་གི་གྱོང་ཞེ་པོ་ཅིག་རག་བསྡད་ཡ་ཅིག་འོ་ད་དེ་ཡོང་སྒོ་དེ་ང་རང་ཚོ་གི་དེ་ས་ཆ་གི་ཐོག་ནས་ལེན་ཨ་ནི་ཕར་བཞེས་འགྲོ་དུས་ག་ལ་ང་ཚོ་ཚུར་ཁྱོན་ནས་མ་རག་ཡ། ད་ག་ནང་བཞིན་ད་ལས་བྱེད་ལ་ཡིན་པ་ཡིན་ན་ཡང་ཕ་གི་དཔེར་ན་ལ་དྭགས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་། ཕྱི་པ་དང་ནང་པ་གཉིས་དེ་ཁོ་མིང་ཁོ་རང་གི་ཐོག་ནས་ངོས་འཛིན་བྱེད་ཞུ་དུས་ཨ་ནི་ཁ་ཆེ་ཆོས་ལུགས་བསྟེན་མཁན་དེ་ལ་ཏོག་ཙམ་ལས་ཀ་མང་དྲག་ཡ་དང་། ཉི་མ་དེ་ནས་ཅིག་མང་པོ་བྱུང་བསྡད་ཡོད་རེད་བ། དང་པོ་དེ་བ་ལ་ད་འདི་འདྲའི་རྙོག་དྲ་ཆེན་པོ་ཞེ་པོ་བྱུང་། ད་ཕྱིས་སུ་ད་འདི་ཞེ་དྲག་དྲག་ཕྱིན་པ་རེད་ཡིན། བྱས་ཙང་འདི་བྱས་ད་ག་ནང་བཞིན་ད་གལ་ཆེ་ཤོས་འདྲ་དེ་ང་ཚོ་གི་སྐད་རྒྱག་ཤུགས་ཆེ་ཤོས་འདྲ་དེ། དཔེར་ན་ད་ཇམ་མུ་ཀ་ཤི་མིར་མངའ་སྡེ་ནང་ལ་ད་སྐད་ཡིག་འདྲ་དེ་བྱས་པ་ཡིན་ན་སྐད་ཡིག་ཆེན་པོ་གསུམ་རེ་ཆགས་འགྲོ་གི་རེད་བ། རེད་རེད་ལོ། ཌོག་རི་དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་ཀ་ཤི་མི་རི་དེ་གཅིག་བྱས། ཨ་ནི་ལ་དྭགས་ཀྱི་དེ་ཆགས་བསྡད་ཡོད་རེད་བ། རེད་རེད། ལ་དྭགས་འདི་ལ་ད་རྫོང་གཉིས་ཆགས་བསྡད་ཡོད་རེད། རྫོང་གཉིས་དེ་ནང་ལ་བོད་ཡིག་བསླབ་མཁན་ནི་དཔེར་ན་དགེ་རྒན་འདྲ་ཅིག་བྱས་པ་ཡིན་ན། སྔོན་མ་སྤྱི་ལོ་1969་ལ་ང་ཚོ་གིས་ངོ་རྒོལ་ཆེན་པོ་ཞེ་པོ་ཅིག་བྱས་ནས་ཨ་ནི་དགེ་རྒན་33་ཅིག་གནང་འདུག་བ། འདི་མ་གཏོགས་དེ་ནས་བཟུང་ནས་ད་མ་ཁྱོན་ནས་མི་གཅིག་གིས་ཡར་སྤར་ཡོད་མ་རེད། སློབ་གྲྭ་ཕ་གི་དཔེར་ན་གླེ་རྫོང་ཁོ་རང་ལ་བྱས་པ་ཡིན་ན་325་ཙམ་ཆགས་ཡོད་རེད། སློབ་གྲྭ་རེ་རེ་ལ་ན་བསླབ་མཁན་གྱི་སློབ་དགེ་ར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 ེ་བཞག་པ་ཡིན་པ་ཡིན་ན་ཡང་325་མ་མཐའ་དགོས་པ་རེད། དེ་ལྟར་འདི་འདྲའི་གི་ད་དཔལ་འབྱོར་དང་ཤེས་རིག་དང་སྐད་ཡིག་དང་གང་ག་གི་ཐོག་ནས་ང་ཚོ་ལ་ཅིག་གྱོང་གུད་རག་གི་ཡོད་པ་དེ་འདི་བྱས་ནས། ཨ་ནི་དེ་ད་ཇམ་མུ་ཀ་ཤི་མིར་མངའ་སྡེའི་འོག་ལ་དེ་ཡིན་ནས་ང་ཚོ་རྒྱ་གར་དབུས་གཞུང་གི་འོག་ལ་འགྲོ་གི་ཡིན་ཟེར་དེ་ཡོང་སྟངས་ད་དེ་འདུག་སེ་རེད། ཡང་བརྒྱུད་ལམ་ཁག་གི་ནང་འགྲེལ་བརྗོད་བྱས་པར་གཞིགས་ན། ས་གནས་ཕྱོགས་འགལ་ཚོགས་པ་ཁག་གིས་དགོས་འདུན་དེ་ལྟར་བཏོན་དགོས་པའི་རྒྱུ་མཚན་གཞན་ཞིག་ནི། དེ་སྔ་ཕྱི་ལོ་2014་ལོའི་འོས་བསྡུའི་སྐབས། སྲིད་བློན་ན་རེན་དྲ་མོ་དི་ཡིས་དབུ་ཁྲིད་པའི་གཞུང་འཛིན་BJP་ཚོགས་པས་དེ་ལྟར་བྱེད་རྒྱུའི་ཁས་ལེན་བྱས་པའི་རྒྱུ་མཚན་གྱིས་ལ་དྭགས་ནང་རྒྱལ་ཁ་ཐོབ་ཡོད་པར་སོང་། འོས་བསྡུའི་འགྲན་རྩོད་སྐབས་ཀྱི་ཁས་ལེན་ལག་བསྟར་དགོས་པའི་དགོས་འདུན་བཏོན་པ་ཞིག་ཆགས་ཀྱི་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པའི་རྒྱང་སྲིང་ལས་རིམ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་ཝིད་ཌོབ་ལར། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། གཤམ་ལ་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདིའི་ནང་དུ། ཉེ་ཆར་གསར་དུ་འོས་འདེམས་བྱུང་བའི་མ་ལེ་ཤི་ཡའི་སྲིད་བློན་མ་ཧ་ཐིར་མོ་ཧ་མད་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་སྐོར་ལྷུན་གྲུབ་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་འདི་གསན་རོགས་གནང་། མ་ཧ་ཐིར་མོ་ཧ་མད་མཆོག་མ་ལེ་ཤི་ཡའི་རྒྱལ་ཁབ་ཀྱི་སྲིད་བློན་ལས་ཐོག་བཞི་པ་དེ་ཡིན་ཞིང་། ཁོང་གིས་སྲིད་བློན་གྱི་ལས་འཁུར་དེ་ཕྱི་ལོ་1981་ལོ་ནས་ཕྱི་ལོ་2003་བར་གསན་གནང་ཡོད་འདུག། མ་ཧ་ཐིར་མོ་ཧ་མད་མཆོག་ཕྱི་ལོ་1925་ཕྱི་ཟླ་12་པའི་ཚེས་20་ཉིན་མ་ལེ་ཤི་ཡའི་བྱང་ངོས་ཀེ་ཌ་མངའ་སྡེའི་ནང་གི་ཨ་ལོར་སི་ཏར་ཞེས་པའི་ས་གནས་དེར་འཁྲུངས་ཡོད་འདུག། ཁོང་གི་ནང་མི་རྣམས་དཔལ་འབྱོར་འཁོས་སྙོམས་ལྡན་ལ་བརྟན་ལྷིང་ཡང་ཡོད་པ་ཞིག་དང་། ཁོང་གི་ཡབ་ས་གནས་ཀྱི་སློབ་གྲྭ་ཞིག་ནང་གུས་བཀུར་འོས་པའི་དབྱིན་ཇིའི་དགེ་རྒན་གྱི་ཕྱག་ལས་གནང་ཡོད་འདུག། ཁོང་ས་གནས་ཀྱི་ཁ་ཆེའི་གཞི་རིམ་དང་མཐོ་རིམ་སློབ་གྲྭ་ཐོན་གནང་བའི་རྗེས། སིང་ག་པུར་ནང་གི་University of Malaya་ཞེས་པ་དེར་སྨན་པའི་སློབ་སྦྱོང་གནང་ཡོད་འདུག། ཁོང་མ་ལེ་ཤི་ཡའི་དྲག་པོའི་དཔུང་དམག་ནང་སྨན་པའི་ཕྱག་ལས་གནང་རྗེས། དགུང་གྲངས་32་ལ་སོན་སྐབས་སྒེར་གྱི་སྨན་པའི་ཕྱག་ལས་འགོ་བཙུགས་གནང་ཡོད་འདུག། དེ་ནས་ཁོང་མ་ལེ་ཤི་ཡའི་སྲིད་དོན་གྱི་ཚོགས་པ་ཆེ་ཤོས་United Malays National Organization་ཞེས་པ་དེའི་ནང་ཞུགས་ནས་ལས་འགུལ་ཁག་ནང་ཞུགས་འགོ་བཙུགས་པའི་རྗེས། ཁོང་ཚོགས་པ་དེའི་སྲིད་བྱུས་གཏན་འཁེལ་གནང་མཁན་གྱི་ལྷན་ཚོགས་དེའི་ཚོགས་མིར་འོས་ཐོབ་བྱུང་གནང་ཡོད་འདུག། གོང་ཞུས་ UMNO སྲིད་དོན་ཚོགས་པ་དེའི་ཕྱག་རོགས་འོག་ཁོང་ལ་ཕྱི་ལོ་1964་ལོའི་ནང་མ་ལེ་ཤི་ཡའི་གྲོས་ཚོགས་ནང་ཞབས་སྟེགས་ཐོབ་གནང་བ་བྱུང་ཡོད་འདུག་ཁོང་གིས་The Malay Dilemma ཞེས་པའི་དཔེ་དེབ་ཞིག་བྲིས་གནང་བ་དེའི་ནང་ཡུལ་གྱི་མ་ལེ་གདོད་མའི་མི་རིགས་རྣམས་ལ་གཞུང་ཕྱོགས་ནས་ཁོང་ཚོར་དམིགས་བསལ་གྱི་ཐོབ་ཐང་གནང་དགོས་པ་དང་། ཁོང་ཚོའི་གནས་སྟངས་དེ་མ་ལེ་ཤི་ཡའི་ནང་གི་རྒྱ་མི་རིགས་དང་འདྲ་མཚུངས་བཟོ་དགོས་པའི་སྐོར་བཀོད་གནང་ཡོད་པ་མ་ཟད། མ་ལེ་ཤི་ཡའི་གདོད་མའི་མི་རིགས་རྣམས་ཀྱི་དཔལ་འབྱོར་ཐོག་རྗེས་ལུས་ཀྱི་རྣམ་པ་དེར་སྐྱོན་བརྗོད་གནང་ཡོད་འདུག་གོང་ཞུས་ཁོང་གི་དཔེ་དེབ་ནང་དགོངས་འཆར་བཏོན་གནང་བ་ཁག་ཐོག་སྐབས་དེའི་རྒྱལ་ཁབ་ཀྱི་སྲིད་བློན་ཨབ་དུལ་རེ་མཱན་མཆོག་དགོངས་འགལ་བྱུང་ཡོད་པ་མ་ཟད། ཁོང་UMNO སྲིད་དོན་ཚོགས་པ་ནས་ཕྱིར་འབུད་བཏང་བ་དང་། ཁོང་གི་དཔེ་དེབ་དེ་ཡང་དམ་དྲག་བྱས་ཡོད་འདུག་དེ་རྗེས་ཁོང་ཕྱི་ལོ་1973་ལོར་གྲོས་ཚོགས་ཀྱི་འཐུས་མིར་བསྐྱར་འདེམས་བྱུང་གནང་བ་དང་། ཕྱི་ལོ་1975་ལོར་བློན་ཆེན་གྱི་གོ་གནས་བཟུང་གནང་བའི་རྗེས། ཕྱི་ལོ་1976་ལོར་སྲིད་བློན་གཞོན་པའི་གོ་གནས་བཟུང་ཡོད་འདུག་དེ་རྗེས་ལོ་ངོ་ལྔའི་རྗེས་སྐབས་དེའི་སྲིད་བློན་ཧུ་སེན་ཨོན་མཆོག་ལས་གནས་ནས་དགོངས་ཞུ་གནང་བའི་རྗེས་ཁོང་ལ་སྲིད་བློན་གྱི་གོ་གནས་དེ་ཐོབ་གནང་ཡོད་འདུག་སྲིད་བློན་མ་ཧ་ཐིར་མཆོག་གིས་མ་ལེ་ཤི་ཡའི་དཔལ་འབྱོར་དང་རིག་གཞུང་། གཞུང་འཛིན་གནང་ཕྱོགས་བཅས་པའི་ཐོག་ཤུགས་རྐྱེན་ཆེན་པོ་བཟོས་གནང་ཡོད་འདུག་ཁོང་འོས་བསྡུའི་ནང་རྒྱལ་ཁ་ཐེངས་ལྔ་མུ་མཐུད་ཐོབ་གནང་ནས་ཡུལ་གྱི་སྲིད་བློན་གྱི་གོ་གནས་ཐོག་ལོ་ངོ་22་རིང་སྲིད་དབང་བཟུང་བ་དེ་ནི་མ་ལེ་ཤི་ཡའི་རྒྱལ་རབས་ལོ་རྒྱུས་ནང་ཁོང་ལས་བྱུང་གནང་མེད་པ་རེད་འདུག་ཁོང་གིས་མ་ལེ་ཤི་ཡའི་སྲིད་དབང་བཟུང་གནང་སྐབས་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ཤུགས་ཆེ་བཏང་གནང་ཡོད་ཅིང་། དེ་ཡང་ཁོང་གིས་གཞུང་གིས་གཉེར་བའི་བཟོ་ཚོང་ལས་ཁང་མང་དག་ཅིག་སྒེར་བདག་ཅན་དུ་བསྒྱུར་གནང་བ་དང་། དེའི་གོང་མཁའ་འགྲུལ་ལས་ཁང་ཁག་དང་། འཕྲུལ་གཏོང་འབྲེལ་ལམ་ལས་ཁང་ཁག་དང་། ནུས་ཤུགས་འདོན་སྤེལ་ལས་ཁང་སོགས་ཡིན་འདུག་གཞུང་གཉེར་བཟོ་ཚོང་ལས་ཁང་ཁག་སྒེར་བདག་ཅན་དུ་བསྒྱུར་གནང་བ་དེས་ལས་མི་མང་པོའི་གནས་སྟངས་ཐོག་ཕན་ཐོགས་བྱུང་ཡོད་ནའང་། དེ་དག་ཕལ་ཆེ་བ་ཁོང་གི་སྲིད་དོན་ཚོགས་པ་UMNO ལ་རྒྱབ་སྐྱོར་གནང་མཁན་ཡིན་འདུག་ཕྱི་ལོ་1988་ནས་ཕྱི་ལོ་1996་བར་མ་ལེ་ཤི་ཡའི་ལོ་རེའི་དཔལ་འབྱོར་གྱི་འཕེལ་རྒྱས་དེ་8%་རེ་བྱུང་ཡོད་ཅིང་། སྲིད་བློན་མ་ཧ་ཐིར་མཆོག་གིས་Vision2020་ཞེས་པའི་དཔལ་འབྱོར་གྱི་འཆར་སྣང་ཞིག་འདོན་སྤེལ་གནང་བ་དེའི་ནང་། ཕྱི་ལོ་2020་ཐམ་པ་ལོར་མ་ལེ་ཤི་ཡའི་རྒྱལ་ཁབ་དེ་ཡར་ཐོན་ཅན་གྱི་རྒྱལ་ཁབ་ཞིག་ཏུ་བསྒྱུར་གནང་རྒྱུའི་འཆར་གཞི་བཀོད་སྒྲིག་གནང་ཡོད་འདུག་ཁོང་གིས་ཡུལ་གྱི་དཔལ་འབྱོར་གྱི་རྟེན་གཞི་དེ་ཞིང་ལས་འདེབས་འཛུགས་དང་རང་བྱུང་གཏེར་དངོས་ཚོང་སྒྱུར་ནས་དངོས་ཟོག་བཟོ་ཚོང་དང་ཕྱིར་ཚོང་ཐོག་བསྒྱུར་རྒྱུར་རོགས་ཕན་ཙམ་མ་ཟད། རྒྱལ་ཁབ་ཀྱི་མི་རེ་རེའི་ཡོང་སྒོ་དེ་ཕྱི་ལོ་1990་ཐམ་པ་ལོ་ནས་ཕྱི་ལོ་1996་བར་ལྡབ་གཅིག་གིས་སྤར་གནང་ཐུབ་རྒྱུར་ཕན་ཐོགས་བྱུང་ཡོད་འདུག་གོང་ཞུས་ཁོང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་ཐོག་ཕན་ཐོགས་ཀྱི་སྲིད་ཇུས་ཁག་ཅིག་ཕྱག་བསྟར་གནང་ཐུབ་པ་བྱུང་ཡོད་ནའང་། ཁོང་གིས་སྲིད་དབང་སྒེར་གཅོད་ཀྱི་རྣམ་པ་དེར་སྐྱོན་བརྗོད་གནང་མཁན་ཡང་བྱུང་ཡོད་འདུག་དེ་ཡང་ཕྱི་ལོ་1987་ལོར་ཁོང་གིས་རྒྱལ་ནང་སྲུང་སྐྱོབ་ཀྱི་ཁྲིམས་གཞི་ཞིག་གཏན་འཁེལ་གནང་བ་དེས་ཡུལ་ནང་གི་གསར་ཤོག་གྲངས་བཞི་སྒོ་བརྒྱབ་དགོས་བཟོས་པ་མ་ཟད། སྲིད་དོན་གྱི་ལས་འགུལ་སྤེལ་མཁན་དང་། ཆོས་ཕྱོགས་ཀྱི་དབུ་ཁྲིད་དང་། ཕྱོགས་འགལ་ཚོགས་པའི་སྲིད་དོན་པ་དང་། སྲིད་བློན་གཞོན་པ་ཟུར་པ་ཨན་ཝར་ཨབ་ར་ཧིམ་གཙོས་མི་གྲངས་106་འཛིན་བཟུང་བཙོན་འཇུག་བྱས་ཡོད་འདུག་ཡང་ཁོང་གིས་མ་ལེ་ཤི་ཡའི་སྤྱི་དམངས་ཀྱི་རང་དབང་ཐོག་གནང་བབ་ཀྱི་ལོ་རྒྱུས་དང་། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་དཔལ་འབྱོར་སྲིད་ཇུས་འཛིན་སྟངས་ཐོག་སྐྱོན་བརྗོད་གནང་བབ་དེས། ཁོང་དང་ཨ་མི་རི་ཀ་དང་དབྱིན་ཡུལ་དང་ཨ་སི་ཀྲོ་ལི་ཡ་བཅས་པའི་རྒྱལ་ཁབ་ཁག་དབར་གྱི་འབྲེལ་བ་དེ་ཡག་པོ་ཞིག་བྱུང་མེད་པ་རེད་འདུག་ཁོང་ཕྱི་ལོ་2013་ལོར་བགྲེས་ཡོལ་དུ་ཕེབས་གནང་བ་དང་། ཁོང་གིས་འདེམས་སྒྲུག་གནང་བའི་རྗེས་འཛིན་སྲིད་བློན་ཨབ་དུ་ལ་བ་དཱ་ཝི་མཆོག་ལ་སྐྱོན་བརྗོད་ཡང་ཤུགས་ཆེ་གནང་ཡོད་འདུག་ཁ་སྔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་ཧ་ཐིར་མོ་ཧམ་མད་མཆོག་ལ་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་བར་འཚམས་འཕྲིན་བསྩལ་གནང་ཡོད་ཅིང་། འཚམས་འཕྲིན་དེའི་ནང་ངོས་རང་ཁྱེད་ཀྱིས་པ་ཀ་ཏན་ཧ་ར་པན་ཏེ་རེ་བའི་མནའ་འབྲེལ་ཚོགས་པར་རྒྱལ་ཁ་ཐོབ་སྟེ། སྐུ་ཉིད་སླར་ཡང་སྲིད་བློན་གྱི་མཛད་འགན་བཞེས་ཐུབ་པར་འཚམས་འདྲི་ཞུ་གི་ཡོད། མི་མང་གི་འོས་ཤོག་འཕེན་པ་བརྒྱུད་ནས་འགྱུར་བ་བཏང་བ་ནི་མ་ལེ་ཤི་ཡའི་ནང་མང་གཙོའི་ལམ་ལུགས་སྲ་བརྟན་ཡོད་པ་མཚོན་ཐུབ་ཅེས་བཀོད་གནང་ཡོད་འདུག་ཡང་༧གོང་ས་མཆོག་གིས་མུ་མཐུད་ནས། ངོས་རང་ཕྱི་ལོ་1982་ལོར་མ་ལེ་ཤི་ཡའི་ནང་ཕྱོགས་བསྐྱོད་བྱས་པ་དྲན་གྱི་འདུག་ངོས་ནས་དགའ་ཚོར་ངང་ཞུ་རྒྱུར། དེང་སྐབས་མ་ལེ་ཤི་ཡ་ནས་གནས་སྐོར་བ་མང་དག་ངོས་རང་དང་ཐུག་འཕྲད་བྱེད་ཀྱི་ཡོད། ངོས་རང་གིས་བྱམས་བརྩེ་དང་ཆོས་ལུགས་ཕན་ཚུན་མཐུན་འབྲེལ་འབྱུང་ཐབས་སུ་འབད་བརྩོན་བྱེད་བཞིན་པར། གནས་སྐོར་བ་མང་དག་གིས་ དོ་སྣང་དང་རྒྱབ་སྐྱོར་གནང་བར་ཡི་རངས་ཡོད་ཅེས་གོང་ས་མཆོག་གི་གསུང་འཕྲིན་དེའི་ནང་བཀོད་གནང་ཡོད་འདུག་ཁ་ཉིན་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་བཏོན་གནང་བའི་ནང་། དགུང་གྲངས་92་ལ་ཕེབས་པའི་མ་ལེ་ཤི་ཡའི་སྲིད་བློན་གསར་པ་མ་ཧ་ཐིར་མོ་ཧ་མད་མཆོག་གིས་སྲིད་བྱུས་གསར་པ་ཁག་ཅིག་ཕྱག་བསྟར་གནང་རྒྱུའི་ཁོངས། སྲིད་བློན་ཟུར་པ་ནཱ་ཇིབ་ར་ཛག་གིས་ལྐོག་ཟ་རུལ་སུངས་བྱས་པའི་བསྙོན་འཛུགས་ཁག་གི་ཐོག་ཞིབ་འཇུག་གནང་རྒྱུ་ཡིན་ལུགས་གསུངས་འདུག། There are a lot of complaints against him, all of which have to be investigated. ཡང་རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པ་ཞིག་གིས། སྲིད་བློན་གསར་པ་མ་ཧ་ཐིར་མཆོག་གིས་སྲིད་བློན་ཟུར་པ་ནཱ་ཇིབ་ཡིས་ཨིན་ཌོ་ནེ་ཤི་ཡར་ཕྱིར་ཐོན་བྱེད་རྒྱུའི་འཆར་གཞི་བྱས་སྟབས་དེར་དམ་དྲག་གནང་ཡོད་པའི་སྐོར་བརྗོད་འདུག། He also banned Najib from travelling overseas at the weekend after it was revealed the ex-PM had planned to fly to Indonesia. གཞན་ཡང་སྲིད་བློན་གསར་པ་མ་ཧ་ཐིར་མཆོག་གི་མནའ་འབྲེལ་ཚོགས་པའི་འགོ་ཁྲིད་དང་། དེ་སྔོན་ནས་བཙོན་འཇུག་ཕོག་པའི་སྲིད་བློན་གཞོན་པ་ཟུར་པ་ཨན་ཝར་ཨིབ་ར་ཧིམ་བཙོན་ཁང་ནས་གློད་གྲོལ་བཏང་གནང་རྒྱུ་ཡིན་པའི་སྐོར་གསུངས་འདུག། Mahathir also said all efforts were being made to secure a royal pardon for his coalition partner Anwar Ibrahim. ཡང་སྲིད་བློན་གསར་པ་མཆོག་གིས་རྒྱ་ནག་གིས་མ་ལེ་ཤི་ཡའི་ནང་རྒྱུད་གཅིག་ལམ་གཅིག་ཅེས་པའི་འཛུགས་སྐྲུན་གྱི་ལས་གཞི་དེར་དངུལ་མ་གནས་ཌོ་ལར་ཐེར་འབུམ་མང་པོ་མ་འཛུགས་བྱེད་རྒྱུའི་སྲིད་བྱུས་དེར་འགྱུར་བ་གཏོང་གནང་རྒྱུ་སོགས་ཀྱི་སྲིད་བྱུས་གསར་པ་ཁག་ཅིག་ཕྱག་བསྟར་གནང་རྒྱུའི་འཆར་གཞི་ཡོད་འདུག། ད་ལྟ་ཉེ་ཆར་མ་ལེ་ཤི་ཡའི་ནང་རྒྱལ་ཡོངས་འོས་བསྡུའི་ཐོག་སྲིད་བློན་གསར་པར་འོས་འདེམས་བྱུང་བའི་དགུང་གྲངས་92་ལ་ཕེབས་པའི་མ་ཧ་ཐིར་མོ་ཧ་མད་མཆོག་གི་ལོ་རྒྱུས་དང་འབྲེལ་བའི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་རྒྱུར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ལེ་ཚན་འདི་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ཡིན། དེ་ནས་རྒྱ་ནག་དང་ཧོང་ཀོང་ཐའེ་ཝན་ཞེས་པའི་ལེ་ཚན་ནང་། ཨ་རིའི་གྲོས་ཚོགས་ཀྱི་དམག་དོན་ལྷན་ཁང་གིས་ཕྱི་ལོ་2019་ལོའི་ཨ་རིའི་རྒྱལ་སྲུང་སྔོན་རྩིས་གཏན་འབེབས་གནང་སྐབས། ཐའེ་ཝན་དང་དམག་དོན་མཉམ་ལས་བྱ་རྒྱུ་སོགས་ཀྱི་གྲོས་མཐུན་ཁག་ཅིག་འཇོག་ཡོད་པ་དང་འབྲེལ་བའི་སྐོར། འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཉེ་བའི་ཆར་རྒྱ་ནག་གཞུང་གིས་ཐའེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་དང་། ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་དམག་གི་གནམ་གྲུ་འཕུར་སྐྱོད་བྱས་པ་སོགས་ཀྱི་དྲག་པོའི་འཇིགས་སྐུལ་གྱི་རྣམ་པ་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། དེའི་ཐོག་ནས་ཐའེ་ཝན་ཕྱོགས་ནས་ཀྱང་རང་སྲུང་ཆེད་དམག་དོན་ཡོ་བྱད་རང་སོ་སོས་བཟོ་སྐྲུན་ཐུབ་ཐབས་འབད་བརྩོན་བྱེད་བཞིན་པ་མ་ཟད། ཉེ་བའི་ཆར་ཨ་རིའི་གྲོས་ཚོགས་ནས་ཐའེ་ཝན་ལ་མཚོ་འོག་དམག་གྲུ་སོགས་དམག་དོན་མཁོ་ཆས་ཕྱིར་ཚོང་བྱ་རྒྱུའི་གྲོས་མཐུན་ཁག་ཅིག་འཇོག་ཡོད་པ་སོགས་ཐའེ་ཝན་མཚོ་འགག་གི་འབྲེལ་ལམ་ཐད་ཉེན་ཚབས་ཀྱི་རང་བཞིན་ཞིག་ཐོན་བཞིན་ཡོད་ཅིང་། གནས་སྟངས་དེའི་འོག་ཕྱི་ཟླ་5་པའི་ཚེས་10་ཉིན་ཨ་རིའི་གྲོས་ཚོགས་འོག་མའི་དམག་དོན་ལྷན་ཁང་གིས་2019་ལོའི་ཨ་རིའི་རྒྱལ་སྲུང་སྔོན་རྩིས་འཆར་ཟིན་བཏོན་པའི་སྐབས། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ངེས་པར་དུ་ཐའེ་ཝན་ལ་རང་སྲུང་གི་གོ་མཚོན་མཐུན་འགྱུར་བྱ་དགོས་པའི་གྲོས་གཞིར་འཐུས་མི་གཅིག་གིས་མ་གཏོགས་གྲོས་ཚོགས་ཀྱི་དམག་དོན་ལྷན་ཁང་གི་འཐུས་མི་ཡོངས་ཀྱིས་རྒྱབ་སྐྱོར་བྱས་ནས་གྲོས་ཆོད་འཇོག་ཡོད་ཅིང་། གྲོས་ཆོད་དེའི་ནང་དམག་འཐབ་ནུས་པ་ཆ་བགོས་དང་དམག་འཐབ་ཡོ་བྱད་ཚོང་སྒྱུར། མཉམ་འབྲེལ་དམག་དོན་སྦྱོང་བརྡར་བྱ་རྒྱུ་སོགས་འཁོད་ཡོད་པ་རེད། དེའི་ཐད་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཝུ་ཀྲའོ་ཤེ་གིས་ཨ་རིའི་གྲོས་ཚོགས་ནས་ཐའེ་ཝན་ཐོག་རྒྱུན་དུ་ནས་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་གསུངས་དོན། 尤其是在國防安全、國防合作上面的這個支持，那我們台灣自己也會努力來提升我們自己的國防的實力。那我們也會和行政部門積極的討論，來促進雙方之間的 དམིགས་བསལ་རྒྱལ་སྲུང་ཐད་སྲུང་སྐྱོབ་ལས་དོན་ཐོག་ལ་མཉམ་ལས་གནང་རྒྱུར་རྒྱབ་སྐྱོར་གནང་བ་དང་། ཐའེ་ཝན་རང་ངོས་ནས་ཀྱང་རང་སྲུང་གི་ནུས་པ་ཆེ་རུ་གཏོང་རྒྱུར་འབད་བརྩོན་བྱ་རྒྱུ་མ་ཟད། གཞུང་གི་འབྲེལ་ཡོད་ལས་ཁང་དང་ཕན་ཚུན་གྲོས་མོལ་གྱིས་བདེ་འཇགས་ཐོག་མཉམ་ལས་གོང་འཕེལ་བཏང་ནས། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཞི་བདེ་བརྟན་ལྷིང་ཐུན་མོང་གི་དམིགས་ཡུལ་བསྒྲུབ་རྒྱུ་ཡིན་ཞེས་གསུངས་འདུག། ཐའེ་ཝན་སྲུང་སྐྱོབ་ལས་ཁང་གིས་ཀྱང་ཨ་རིའི་གྲོས་ཚོགས་ནས་2019་ལོའི་རྒྱལ་སྲུང་ལོ་འཁོར་སྔོན་རྩིས་ནང་ཐའེ་ཝན་ལ་གོ་མཚོན་ཚོང་སྒྱུར་སོགས་སྲུང་སྐྱོབ་ཐད་རྒྱབ་སྐྱོར་གྲོས་ཆོད་འཇོག་གནང་བར་ཐའེ་ཝན་སྲུང་སྐྱོབ་ལས་ཁང་གིས་ལན་འདེབས་གནང་བའི་སྐབས། ཨ་རིའི་གྲོས་ཚོགས་ཀྱི་གྲོས་ཆོད་དེས་རྒྱ་ནག་མི་སེར་རྒྱལ་ཁབ་བམ་ཐའེ་ཝན་གྱི་རང་སྲུང་ལས་དོན་ལ་ཕན་ཐོགས་ཡོང་རྒྱུའི་ཁར། མངའ་ཁུལ་གྱི་ཞི་བདེ་དང་བདེ་འཇགས་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་སྟབས། ཐའེ་ཝན་སྲུང་སྐྱོབ་ལས་ཁང་གིས་དགའ་བསུ་ཞུ་རྒྱུ་ཡིན་ཞེས་བརྗོད་ཡོད་འདུག། དེ་དང་འབྲེལ་རྒྱ་ནག་མཁའ་ཐོག་དམག་དཔུང་གི་མགྲིན་ཚབ་པས་གནས་ཚུལ་ཕྱིར་བསྒྲགས་བྱས་པའི་ནང་། སྤྱི་ཚེས་11་ཉིན་རྒྱ་ནག་མཁའ་ཐོག་དམག་དཔུང་གིས་རྒྱ་ནག་གི་ལྷོ་ཤར་ཁུལ་གྱི་དམག་འཐབ་དམག་དཔུང་དང་ཟུང་འབྲེལ་གྱིས་ཐའེ་ཝན་མཚོ་ཁུལ་གྱི་མཁའ་དབྱིངས་སུ་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་སོགས་འཕུར་སྐྱོད་ཀྱི་སྦྱོང་བརྡར་བྱས་ཡོད་པའི་སྐོར་ཕྱིར་བསྒྲགས་བྱས་ཡོད་ཅིང་། དེ་ནི་ཉེ་བའི་ཆར་ཐའེ་ཝན་གཞུང་གིས་རྒྱ་ནག་གིས་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་དམག་གི་གནམ་གྲུས་དྲག་པོའི་འཇིགས་སྐུལ་གྱི་བྱ་སྤྱོད་ལ་སྐྱོན་བརྗོད་བྱས་པའི་རྗེས། སླར་ཡང་ཐའེ་ཝན་མཚོ་ཁུལ་དུ་དྲག་པོའི་འཇིགས་སྐུལ་བྱས་པ་ཞིག་ཡིན་པ་རེད། འདས་པའི་ལོ་ངོ་གཅིག་ཙམ་ནང་རྒྱ་ནག་གཞུང་གིས་དམག་དོན་གྱི་སྦྱོང་བརྡར་བྱེད་ཡས་ཀྱི་གོམ་སྟབས་མཐོ་རུ་བཏང་སྟེ། ཐའེ་ཝན་གཞུང་གིས་ད་ཡོད་ཐའེ་ཝན་གྱི་གནས་སྟངས་ལ་འགྱུར་ལྡོག་གང་ཡང་གཏོང་རྒྱུ་མིན་པ་ཐེངས་མང་བརྗོད་ན་ཡང་། ཐའེ་ཝན་གཞུང་གིས་ཐའེ་ཝན་རང་བཙན་ཕྱོགས་སུ་བསྐྱོད་ཀྱི་ཡོད་པའི་མཐོང་ཚུལ་འཛིན་ནས་དེར་བཀག་འགོག་བྱེད་རྒྱུ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མཁའ་ཐོག་དམག་དཔུང་གིས་གཞུང་འབྲེལ་དྲ་རྒྱའི་ཐོག་ལ་གནས་ཚུལ་བཀོད་པའི་ནང་། དམག་འཐབ་ཀྱི་ནུས་པ་མཐོ་རུ་གཏོང་རྒྱུའི་ཆེད་རྒྱ་ནག་མཁའ་ཐོག་དམག་དཔུང་གིས་H-2K རྟགས་ཅན་གྱི་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་དང་མྱུལ་ཞིབ་གསང་བའི་གནམ་གྲུ་ཐའེ་ཝན་མཚོ་ཁུལ་དུ་སྐོར་གཡེང་བྱས་ཡོད་པ་དང་། དེ་ནི་རྒྱ་ནག་གིས་སུའུ་35རྟགས་ཅན་རིགས་ཀྱི་དམག་འཐབ་གནམ་གྲུ་ཐའེ་ཝན་དང་ཧྥི་ལི་པིན་མཚོ་ཁུལ་བརྒྱུད་སྐོར་སྐྱོད་བྱས་པ་ཐོག་མ་དེ་ཡིན་པ་སོགས་བཀོད་ཡོད་འདུག། རྒྱ་ནག་གཞུང་གིས་དེང་སྐབས་རྒྱ་ནག་གི་དམག་དཔུང་དེ་བཞིན་དེང་དུས་ཀྱི་ཚན་རིག་ལག་རྩལ་དང་ལྡན་པའི་དམག་དཔུང་དུ་བསྒྱུར་ཐབས་ཀྱིས། མཁའ་ཐོག་ཏུ་འཕུར་སྐྱོད་བྱེད་པའི་སྐབས་མཐོང་རྒྱུ་མེད་པའི་དམག་གི་གནམ་གྲུའི་རིགས་དང་། དེ་བཞིན་མཚོ་འོག་དམག་གྲུ། དེང་དུས་ཀྱི་ཚན་རིག་དང་མཐུན་པའི་མེ་སྒྱོགས་རིགས་སོགས་བཟོ་སྐྲུན་འཆར་གཞི་ཡོད་པ་མ་ཟད། བདག་དབང་ཐོག་རྩོད་གླེང་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་མཚོ་ཁུལ་དུ་རང་ཉིད་ཀྱི་ལངས་ཕྱོགས་སྲ་བརྟན་གཏོང་བཞིན་ཡོད་པ་སོགས་ཀྱིས། མངའ་ཁུལ་གྱི་ཡུལ་གྲུ་ཁག་དང་ཨ་རི་སོགས་ཀྱིས་རྒྱ་ནག་གི་དམག་དོན་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པའི་གནས་སྟངས་དེར་སེམས་འཚབ་བྱེད་ཀྱི་ཡོད་ཀྱང་། ཐའེ་ཝན་མི་མང་ཁྲོད་རྒྱ་ནག་གི་དྲག་པོའི་འཇིགས་སྐུལ་དེ་བཞིན་རྒྱུན་ལྡན་ལྟ་བུར་གྱུར་ནས་དེར་འཇིགས་སྣང་གི་རྣམ་པ་དེ་ཆུང་དུ་འགྲོ་བཞིན་ཡོད་པའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གཟིགས་ཚུལ་ངོ་སྤྲོད་གནང་བྱུང་། འཇིགས་སྐུལ་དང་ཕྱི་ལོགས་ནས་ཁོར་ཡུག་དང་དེ་ཚོ་ཐོག་དཀའ་ངལ་བཟོ་ཡ་དང་དེ་ཚོ་ཐོག་ལ་ཐའེ་ཝན་མི་མང་མ་དགའ་བ། དེ་ནས་དམག་རྒྱག་ཡ་ཟེར་བ་དེ་ལ་ཞེད་སྣང་དང་འཇིགས་སྣང་དེ་ཡང་ནམ་རྒྱུན་ནང་བཞིན་མེད་པ། དེ་ནང་བཞིན་དེ་ཨ་རི་དང་དེ་ཚོ་ལ་འབྲེལ་བ་ཤུགས་ཆེར་བྱེད་ཡ་རྐྱེན་གཅིག་གིས་ག་ཚོད་དམག་ཤི་བ་ཡིན་རུང་ཨོ་ཙམ་དྲག་མིན་འགྲོ་བསམ་བསམ་དེ་འདྲ་བྱས་ནས་ཁ་སང་ཁ་ཉིན་ད་གསར་འགྱུར་ནང་ལ་ཁ་ཤས་ཅིག་གྲོས་ཚོགས་འཐུས་མི་ཁག་ཅིག་ཡ་དམག་རྒྱག་ཡ་ནི་ཤོག་ག་རེ་ཧ་ལས་ཡ་ཡོད་རེད་བྱེད་གི་མེད་ཟེར་དེ་ཡང་ཅིག་ག་རེ་ཟེར་རོ། ཕར་ལ་ཅིག་འདི་རང་འདྲ་བོ་ཟེར་ནི་མི་འདུག་ཅིག་ཁས་ལེན་མ་བྱས་པ་ཚུར་སྐད་ཆ་བཤད་ཡ་དེ་ཚོ་ལ། ནམ་རྒྱུན་ནས་ཡིན་ན་སྔོན་མ་ནས་ཡིན་ན་དེ་འདྲ་བཤད་པ་ཡིན་ན་ད་ཚགས་པར་དང་དེ་ཚོ་ལ་རྦད་དེ་ཆོལ་ཁ་ཚོགས་པ་དང་དེ་མིན་ཚང་མས་གཤེ་གཤེ་ཞེ་པོ་བཏང་གི་རེད། ཐའེ་ཝན་མི་མང་དེ་དམག་འཁྲུག་ནང་ཁུལ་ཁྲིད་པ་རེད་ཟེར་ནས་གཤེ་གཤེ་ཞེ་པོ་བཏང་གི་རེད། ཁ་སང་གྲོས་ཚོགས་འཐུས་མི་དེ་འདྲ་ཁ་ཤས་ཅིག་བཤད་མཁན་བྱུང་སོང་། གཤེ་གཤེ་བཏང་ཡ་དང་དེ་ཚོ་བཅས་བྱུང་མ་སོང་བཤད་འདུག་དེ་ཁྱད་མཚར་ཆགས་བསྡད་འདུག། རྒྱ་ནག་མཁའ་ཐོག་དམག་དཔུང་གིས་ཐའེ་ཝན་མཚོ་ཁུལ་མཁའ་དབྱིངས་སུ་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་བཏང་བ་དང་། ཐའེ་ཝན་མཚོ་ཁུལ་དུ་མཚོ་འོག་གྲུ་གཟིངས་བཏང་སྟེ་དྲག་པོའི་དམག་དོན་སྦྱོང་བརྡར་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་ཞིག་ནི། ཨ་རིས་ཐའེ་ཝན་ལ་དམག་དོན་ཐོག་ནས་རྒྱབ་སྐྱོར་བྱེད་ཤུགས་དེང་སྐབས་ཆེ་རུ་གཏོང་བཞིན་པ་སོགས་ལ་དམིགས་ནས་ཡིན་པའི་སྐོར། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་དགོངས་ཚུལ་གསུང་གི་ཡོད་པ་བཞིན། ཐའེ་ཝན་ཏན་ཅང་འཐབ་ཇུས་ཚན་རིག་ལྟེ་གནས་ཁང་གི་འགན་འཛིན་སུའུ་ཙི་ཡོན་གྱིས་ཀྱང་། རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གི་དམག་དོན་སྦྱོང་བརྡར་དེ་བཞིན་གཙོ་བོ་དམག་དོན་ལས་ཆབ་སྲིད་ཀྱི་དམིགས་ཡུལ་ཆེ་བ་སྟོན་གྱི་ཡོད་པའི་སྐོར་དགོངས་ཚུལ་གསུངས་ན། 它是采取跟以前的航线不同，这次是南北那个绕过来，一鱼两吃，一部分是冲着华府为主，那第二个就是对所谓的最近台湾的一些初选的状况，包括所谓 ད་རེས་ཀྱི་མཁའ་དབྱིངས་སྐོར་སྐྱོད་ལམ་བུ་དེ་བཞིན་དེ་སྔོན་དང་མི་འདྲ་བར་ལྷོ་བྱང་ནས་མཐའ་བསྐོར་ཏེ་ཉ་གཅིག་ཕྱོགས་གཉིས་ནས་བཟས་པ་ལྟ་བུ་ཡིན་ཞིང་། འདིའི་རྒྱུ་མཚན་ཁག་ཅིག་ནི་ཨ་རི་ཕྱོགས་སུ་དམིགས་པ་ཞིག་དང་། རྒྱུ་མཚན་གཞན་ཞིག་ནི་ཐའེ་ཝན་གྱི་གྲོང་ཁྱེར་སྤྱི་ཁྱབ་འོས་བསྡུར་དམིགས་པ་ཞིག་དང་། དེའི་ནང་ཐའེ་པེ་གྲོང་ཁྱེར་སྤྱི་ཁྱབ་ཁ་ཝུན་ཀྲེ་ཡིས་དེའི་སྔོན་ཚོགས་པ་ཕན་ཚུན་དབར་ཁྱིམ་ཚང་གཅིག་ཟེར་བའི་བཤད་སྲོལ་དེ་ཕྱིར་འཐེན་བྱས་པར་མི་འདོད་པའི་རྣམ་འགྱུར་སྟོན་པ་ཞིག་ཡིན་ཞིང་། དེའི་ཐོག་ཨ་རི་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་ཐའེ་ཝན་རྒྱལ་སྤྱིའི་ཚོགས་སྡེ་ཁག་ནང་ཞུགས་རྒྱུར་རྒྱ་ནག་གི་འགོག་རྐྱེན་ལ་མ་ལྟོས་པར་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་གྱི་ཡོད་པ་དང་འབྲེལ། ཨ་རིའི་སྲིད་འཛིན་ལས་ཁང་གིས་ཐའེ་ཝན་མངའ་ཁུལ་ཅན་དུ་བསྒྱུར་རྒྱུའི་རྣམ་འགྱུར་ཧ་ཅང་ཤུགས་ཆེ་སྟོན་གྱི་ཡོད་པ་སོགས་ཀྱིས། རྒྱ་ནག་གིས་ཐའེ་ཝན་གྱི་གནས་སྟངས་དེ་རྒྱལ་སྤྱི་ཅན་དུ་བསྒྱུར་རྒྱུར་འགོག་ཐབས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པའི་སྐོར་གསུངས་འདུག། ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཚའེ་ཧྲི་ཡིན་གྱིས། ཨ་རིའི་གྲོས་ཚོགས་ཀྱིས་ཐའེ་ཝན་ལ་དམག་དོན་གྱི་རོགས་རམ་གྲོས་ཆོད་འཇོག་ཡས་དེ་ནི། ཨ་རིས་ཐའེ་ཝན་དེ་བཞིན་དམག་དོན་འཐབ་གྲོགས་ལྟ་བུར་ངོས་འཛིན་པར་ཡིད་ཆེས་གནང་གི་ཡོད་ཅིང་། 过去几届我们看到，台湾提出来的需求，美国不见得有同意。美国希望卖给台湾的，台湾不见得要买。这次审查2019的国防授权法，最主要原因就是要弥平这个落差的一个出现。他们希望 འདས་པའི་ནང་ང་ཚོས་མཐོང་ཐུབ་རྒྱུར། ཐའེ་ཝན་གྱི་དགོས་འདུན་ལ་ཨ་རིས་མོས་མཐུན་བྱས་སྲིད་པ་ཞིག་མེད་པ་དང་། ཨ་རིས་ཐའེ་ཝན་ལ་ཕྱིར་ཚོང་བྱ་འདོད་པའི་གོ་མཚོན་རིགས་ཐའེ་ཝན་ལ་དགོས་མཁོ་མེད་པ་ཡང་ཡོང་གི་ཡོད་པས། ད་རེས་ཨ་རིའི་གྲོས་ཚོགས་དམག་དོན་ལྷན་ཁང་གིས་2019ལོའི་ཨ་རིའི་རྒྱལ་སྲུང་སྔོན་རྩིས་ནང་ཨ་རིའི་གྲོས་ཚོགས་དམག་དོན་ཁང་གི་གྲོས་ཆོད་འཇོག་དགོས་པའི་དམིགས་ཡུལ་གཙོ་བོ་དེ་ཡང་། གནས་སྟངས་དེར་འགྱུར་བ་གཏོང་རྒྱུའི་ཆེད་དུ་ཡིན་ཞིང་། ཨ་རི་ཕྱོགས་ནས་ཐའེ་ཝན་ལ་དྲག་པོའི་གོ་མཚོན་ཕྱིར་ཚོང་བྱེད་རྒྱུ་གཅིག་པུ་མིན་པར། ཕྱོགས་གཉིས་དབར་དམག་དོན་མཉམ་ལས་ལས་དོན་ཟབ་ཏུ་གཏོང་རྒྱུའི་འདུན་པ་ཡོད་པ་རེད་ཅེས་གསུངས་ཀྱི་འདུག། ཉེ་བའི་ལོ་ཤས་དང་ལྷག་པར་དུ་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པའི་རྗེས། ཐའེ་ཝན་ཐོག་ལ་དྲག་པོའི་འཇིགས་སྐུལ་གྱི་རྣམ་པ་ཤུགས་ཆེ་རུ་བཏང་བ་དང་དུས་མཚུངས། ཐའེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ནང་མཉམ་ཞུགས་བྱ་རྒྱུར་འགོག་རྐྱེན་བཟོ་ཡག་གི་གོམ་སྟབས་ཡང་མཐོ་རུ་གཏོང་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་དེ་སྔོན་དང་མི་འདྲ་བར་ཐེ་ཝན་རང་བཙན་ཡིན་པ་ཕྱིར་བསྒྲགས་བྱས་ཚེ་ཐེ་ཝན་ལ་དྲག་པོའི་བཙན་འཛུལ་བྱ་རྒྱུ་བཤད་ཀྱི་ཡོད་པ་དེར་འགྱུར་བ་བཏང་ནས། ཐེ་ཝན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་རྒྱ་ནག་གཅིག་གི་སྤྱི་མོས་ཞེས་པ་དེར་ཁས་ལེན་བྱ་དགོས་ལུགས་བཤད་ཀྱི་ཡོད་པ་དང་། 92ཀྱི་སྤྱི་མོས་ཞེས་པ་དེའི་ཐོག་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་རྩ་དོན་ཞེས་བརྗོད་ཀྱི་ཡོད་པ་དང་། ཐེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་པའི་སྲིད་འཛིན་ཟུར་པ་མ་དབྱིན་ཇུ་ཡིས་སྲིད་འཛིན་ཐུགས་འགན་བཞེས་པའི་སྐབས། རྒྱ་ནག་གཅིག་གི་སྤྱི་མོས་འོག་རང་སོ་སོའི་འདོད་ཚུལ་ཞེས་པ་ཞིག་བརྗོད་ཀྱི་ཡོད་ཅིང་། ཡིན་ནའི་ད་ལྟའི་ཐེ་ཝན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་92ཀྱི་སྤྱི་མོས་ཞེས་པ་ཞིག་མེད་པ་བརྗོད་ནས་ཁས་ལེན་བྱེད་ཀྱི་མེད་པ་རེད་ལ། ཐེ་ཝན་མི་མང་མང་ཆེ་བས་ཀྱང་དེར་ཁས་ལེན་བྱེད་ཀྱི་མེད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་། གོང་དུ་ཞུས་པའི་གསར་འགྱུར་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཌོག་ཊར་ཕོལ་ཨེག་མན་རྣམ་གཉིས་ཀྱིས་རྒྱ་གར་གྱི་བཞུགས་སྒར་ཕོ་བྲང་རྡ་རམ་ས་ལ་ནས་ཨ་རིའི་ཁ་ལི་ཧྥོ་ནི་ཡའི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ཁག་གཉིས་ནས་དུས་གཅིག་ཏུ་བརྙན་འཕྲིན་ཐོག་ནས་ཀུན་ཁྱབ་བྱམས་བརྩེའི་ཕྱོགས་སུ་བསྐྱོད་རྒྱུའི་སྐོར་གྱི་ཐད་ཀའི་བགྲོ་གླེང་ད་ལྟ་སྩལ་བར་ཆུ་ཚོད་གཉིས་གསུམ་ཞིག་ལས་མེད་པའི་སྐབས་ལ་བགྲོ་གླེང་གནང་རྒྱུ་ཡིན་པ་སོགས་གནས་ཚུལ་སྤེལ་བཞག། རྒྱ་གར་ནང་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གུང་ཁྲན་ཏང་གཞུང་གིས་བཙན་ཉར་བྱས་ནས་ལོ་ངོ་23སོང་བའི་སྐོར་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བའི་གནས་ཚུལ་རྒྱ་གར་གྱི་The Telegraph་ཞེས་པའི་གསར་ཤོག་ནང་བཀོད་གནང་ཡོད་འདུག། ཡང་ཀུན་གཟིགས་པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་23འཁོར་བའི་ཉིན་བལ་ཡུལ་སྤོག་ར་བྱམས་པ་གླིང་གཞིས་ཆགས་སུ་མར་མེའི་ཁྲོམ་སྐོར་གནང་ནས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་བའི་རེ་འབོད་ཞུས་ཡོད་པའི་གནས་ཚུལ་འདུག། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་དེ་བཞུགས་སྒར་རྡ་རམ་ས་ལའི་ས་རཱ་མཐོ་སློབ་ཀྱི་ཚོགས་ཁང་ནང་ཕྱི་ཚེས་11ནས་ཕྱི་ཚེས་16བར་ཉིན་དྲུག་རིང་གནང་ཡོད་པའི་གནས་ཚུལ་ཐོན་ཤག། ཡང་སྙན་གྲགས་ཅན་གྱི་རྩོམ་པ་པོ་དང་སྒྱུ་རྩལ་བ་སོགས་བཅུ་ཕྲག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་ལིའུ་ཞའོ་པའོ་ཡི་སྐུ་ཟླ་ལིའུ་ཞའ་རྒྱ་ནག་ནང་རང་ཁྱིམ་དུ་བཀག་ཉར་བྱས་པ་དེ་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་པ་དེར་རྒྱ་ནག་ཕྱོགས་ནས་ཁས་ལེན་བྱེད་ཀྱི་མིན་ཟེར་ལན་འདེབས་བྱས་ཡོད་པའི་གནས་ཚུལ་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་བཞུགས་སྒར་གྱི་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭར་གཟིགས་ཞིབ་དང་འབྲེལ། བྱིས་སྒྲུང་གི་འགུལ་བརྙན་གཉིས་དབུ་འབྱེད་གནང་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཀོད་གནང་འདུག། རྒྱ་ནག་གིས་ཕྱི་ཕྱོགས་སུ་མ་རྩ་འབོར་ཆེན་བཙུགས་ནས་དཔལ་འབྱོར་རྒྱ་སྐྱེད་བཏང་བཞིན་ཡོད་ཀྱང་། རྒྱ་ནག་རྒྱལ་ནང་གི་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་དང་གཞུང་འཛིན་ཡག་ཏུ་གཏོང་རྒྱུར་གཡབ་ཆུང་བྱེད་བཞིན་ཡོད་ལུགས་ཕྱི་ཕྱོགས་སུ་དཔྱད་བརྗོད་སྤེལ་ཡོད་པའི་གནས་ཚུལ་འདུག། ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་ཝིད་ཌ་ཧྥ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་ཚེ་བརྟན་རྡོ་རྗེ་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། This is Radio Free Asia, Vietnamese service.